འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་ཚོ་ཁ་སང་སྐྱབས་འགྲོ་སྐོར་ནས་མར་འགྲོ་བའི། ད་སྐབས་དོན་འདི་ག་བ་འགྲོ་དགོས་རེད་ཟེར་དུས་སྒང་ལ་ང་ཚོ་ཡོན་ཏན་ཤེས་པའི་སྒོ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར། ད་དེ་ལ་ཡང་སངས་རྒྱས་དང་ཆོས་དང་དགེ་འདུན་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་དེ་དང་པོ་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན་ཤེས་པ་དེ་ལ་ཡང་ག་ཚོད་འདུག་ཟེར་དུས་སྒང་ལ་བཞི་འདུག་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་ཟེར་ནས་ད་བཞི་གི་ནང་ནས་ད་ང་ཚོ་ཁ་སང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚང་མ་དུ་འགྲོ་ཚར་རེད། ད་ཐུགས་ཀྱི་ཡོན་ཏན་འདི་ལ་ཁ་སང་གཉིས་འདུག་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས། ད་མཁྱེན་པའི་ཡོན་ཏན་འདི་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་མཁྱེན་པའི་ཡོན་ཏན་དེ་སངས་རྒྱས་ཀྱི་ཐུགས་མཁྱེན་པའི་ཡེ་ཤེས་སྐད་ཅིག་མ་གཅིག་གིས་ཤེས་བྱ་ཐམས་ཅད་ལ་ཁྱབ་པ་རེད། དོན་དག་ཤེས་བྱ་དང་སངས་རྒྱས་ཀྱི་དེ་ནི་ཐུགས་མཁྱེན་པའི་ཡེ་ཤེས་གཉིས་པོ་དེ་རྒྱ་ཆེ་ཆུང་གཅིག་པ་རེད། ཁྱབ་ཆེ་ཆུང་གཅིག་པ་རེད། འོ་དེ། ཤེས་བྱ་ཇི་སྙེད་ཡོད་པ་དེ་སྙེད་ཀྱི་སངས་རྒྱས་ཀྱི་དེ་ནི་ཐུགས་མཁྱེན་པའི་ཡེ་ཤེས་དེ་ཡང་དེ་ལ་ཡང་ཁྱབ་ཀྱི་རེད་ཟེར་དུས་སྒང་ལ། དོན་དག་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་སངས་རྒྱས་ཀྱིས་དེ་ནི་མཁྱེན་གྱི་ཡོད་རེད། འོ་དེ་གཅིག་མཁྱེན་པའི་ཡོན་ཏན་འདི་ད་དེ་འདྲ་ཅིག་རེད་དོ། ཡིན་ན་ཡང་ད་གཙོ་བོ་དེ་མཁྱེན་པའི་ཡོན་ཏན་སངས་རྒྱས་སྤྱི་བཏང་གི་ཆ་ནས་ཤེས་བྱ་ཐམས་ཅད་མཁྱེན། འོ་དེ་ནི་མཁྱེན་པ་བྱ་ཆོག་གི་ཡོད་རེད་ལ། ཁྱད་པར་དུ་ཡང་སངས་རྒྱས་ཀྱི་ད་དེ་ནི་མཁྱེན་པའི་ཡོན་ཏན་གཙོ་བོ་གཅིག་དེ་ག་རེ་བྱ་དགོས་རེད་ཟེར་ཏེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། བདེན་པ་གཉིས་ཡོད་རེད། བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དེ་ད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་མཁྱེན་པའི་ཡོན་ཏན་དེ་དེ་བྱ་དགོས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་ལ། བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་སྒྲུབ་བྱེད་ག་རེ། ཤེས་བྱའི་སྒྲིབ་པ་ཟེར་དེ་ཡོངས་སུ་སྤངས་ཚར་ཡིན་སོང་ཙང་། འོ་དེ་འདི་སྒང་ལ་བདེན་པ་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་གྱི་ཡོད་རེད། སྟོང་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཀུན་རྫོབ་པའི་ཆོས་དེ་ཚོ་གཟིགས་ཐུབ་ཀྱི་ཡོད་རེད་ལ། སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་གདུལ་བྱ་ལ་ཆོས་སྟོན་པ་དང་ད་སེམས་ཅན་གྱི་དོན་བྱེད་པ་ལ་སོགས་པ་དེ་ཚོ་ཚང་མ་དུ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་འོ་དེ་ནི་ནུས་པ་ཅིག་དང་བྱེད་ལས་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་གཙོ་བོ་དེ་ཐམས་ཅད་མཁྱེན་པ་ཟེར་ནས་གཙོ་བོ་བསམ་བློ་བཏང་ས་དེ་ག་རེ་རེད་ཟེར། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་ཆ་ནས་ཐམས་ཅད་མཁྱེན་པ་ཟེར། འོ་དེ་བསམ་བློ་བཏང་ན་ཡག་ག་ཡོད་རེད། འོ་དེ་བྱས། ད་བརྩེ་བའི་ཡོན་ཏན་དེ་ལ་ཁ་སང་དེ་དེ་ཡིན་པ། སེམས་ཅན་རྣམས་ང་དང་ང་ཞེས་བྱ་བའི་གང་ཟག་དེ་ཨ་ནི་ཉོན་མོངས་པའི་གཞན་དབང་དུ་སོང་བ་དང་ཉོན་མོངས་པས་བཅིངས་པ་རེད། ཉོན་མོངས་པའི་དེ་རྟག་ཏུ་ཉོན་མོངས་པའི་ཁོ་སེམས་ཀྱིས་བསླད་པ། སེམས་ཀྱིས་བསླད་པ་ཟེར་ན་སོ་སོ་གི་སེམས་རྒྱུད་དེ་ཉོན་མོངས་པའི་དབང་དུ་དེ་རྟག་ཏུ་འགྲོ་འགྲོ་བ། ཉོན་མོངས་པའི་ང་ཚོ་ལ་དེ་ནི་དབང་བསྒྱུར་བྱེད་བྱེད་པ། སོ་སོ་ཉོན་མོངས་པའི་གཞན་དབང་དུ་སོང་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ག་རེ་རེད་ཟེར་ཏེ་དེ་ལས་ལྡོག་སྟེ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་གྱུར་པ་རེད། འོ་ད་བརྩེ་བའི་ཡོན་ཏན་དེ་དེ་འདྲ་ཅིག་སེམས་ཅན་ལ་ཡང་དེ་རྟག་ཏུ་དེ་ནི་བརྩེ་བས་གཟིགས་གཟིགས་པ་རེད། འོ་ད་དེ་གསུང་གི་འདུག་ཨ། འོ་ད་བརྩེ་བའི་ཡོན་ཏན་དེ་དེ་འདྲ་ཅིག་བྱས། ད་དེ་ནས་ཁ་སང་ང་ཚོ་འདི་ནས་མ་དེ་ཡིན་པ། ཨ་ནི་ད་ག་རེ་རེད་འདུག་ཟེར་དུས་སྒང་ལ། འདོད་པའི་ཟིལ་གྱིས་གནོན་པའི་ཡུལ་ལྡན་དང་། སྲེད་པ་ཆེ་ཞིང་རྟག་ཏུ་ཡུལ་སྐམ་དང་། སྲེད་པའི་འདོད་ཆགས་རྒྱ་མཚོར་ལྷུང་བ་རྣམས་གཟིགས་ན། འོ་དེ་འདྲ་གི་སྡུག་བསྔལ་མྱོང་དེ་ཉིད་དང་ད་ཉོན་མོངས་པའི་གཞན་དབང་དུ་སོང་དེ་ཉིད་དེ་འདྲའི་གཟིགས་པའི་སྐབས་ལ་རྒྱལ་བའི་ཐུགས་རྗེ་ཆེན་པོ་སྐྱེས། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དཔེ་དེ་ཚོ་ལ་ཡང་མི་བཟོད་པའི་ཐུགས་རྗེ་ཆེན་པོ་སྐྱེ་གི་རེད། སྙིང་རྗེ་ཆེན་པོ་སྐྱེ་གི་རེད། ནད་དང་མྱ་ངན་རྣམ་པ་མང་དག་གིས། ཤིན་ཏུ་གཙེས་པའི་སྐྱེ་དགུ་ཉོན་མོངས་རྣམས། འོ་དེ་རེད་ད། ནད་དང་མྱ་ངན་དང་ད་དེ་ལ་སོགས་པའི་སྡུག་བསྔལ་དཔེ་ཤིན་ཏུ་མི་བཟོད་པ་མྱོང་དེ་ཉིད་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་གཟིགས་ན། སྡུག་བསྔལ་མ་ལུས་བསལ་སླད་དུ། སྟོབས་བཅུ་མངའ་བའི་ཐུགས་རྗེ་རབ་ཏུ་སྐྱེས། འོ་དེ་ནི་སྟོབས་བཅུ་མི་འཇིགས་པ་བཞི། འོ་དེ་ནི་མངའ་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་རྟག་ཏུ་སེམས་ཅན་ལ་ཐུགས་རྗེ་འོ་དེ་ནི་སྐྱེ་གི་རེད། ཐུབ་པའི་ཐུགས་རྗེ་ཆེན་པོ་རྟག་འབྱུང་སྟེ། དེ་མི་འབྱུང་བ་ནམ་ཡང་མི་སྲིད། དེ་ནི་སྲིད་མི་འགྱུར། འོ་ད་དེ་ནི་སངས་རྒྱས་ཀྱི་དེ་ནི་ཐུགས་རྗེ་ཆེན་པོ་སེམས་ཅན་ལ་དེ་ནི་བརྩེ་བ་ཐུགས་རྗེ་ཆེན་པོ་གཟིགས་གཟིགས་པ་རེད། ད་སེམས་ཅན་གྱི་ངོས་ནས་དེ་ཚེ་གཟབ་གཟབ་བྱེད་རོགས་བྱས་པ་ཡིན་ན་འོ་དེ་རེད། ད་ང་རང་ཚོ་ཡིན་ན་ད་ག་རང་དེ་བསམ་བློ་བཏང་དགོས་གོ་ར། སངས་རྒྱས་ཀྱིས་ང་ཚོ་ལ་བརྩེ་བས་གཟིགས་གཟིགས་པ་རེད་ཟེར་དུས་སྒང་ལ་ད་ང་རང་ཚོ་གི་ངོས་ནས་དེ་ཚེ་མཐུན་རྐྱེན་ཚང་ཚང་ཅིག་བྱེད་དགོས་གི་རེད། ཕྱོགས་གཉིས་ཀྱང་ང་ཚོ་རྟེན་འབྲེལ་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་སོང་ཙང་ང་རང་ཚོ་ངོས་ནས་ཡང་རྟེན་འབྲེལ་ཚང་དགོས་གི་རེད། སངས་རྒྱས་ཀྱི་ངོས་ནས་རྟེན་འབྲེལ་འོ་དེ་ནས་ཚང་བསྡད་ཡོད་རེད། ད་ང་རང་ཚོ་ངོས་ནས་རྟེན་འབྲེལ་ཚང་ཚང་ཅིག་བྱས་བཞག་པ་ཡིན་ན། དེ་ནས་དངོས་གནས་དྲང་གནས་ང་རང་ཚོ་གང་འདོད་པའི་བདེ་སྐྱིད་ཟེར་ཡག་དེ་ཐོབ་ཡག་གི་རེ་བ་ཡོད་རེད། ཐུབ་པའི་ཐུགས་རྗེ་ཆེན་པོ་རྟག་འབྱུང་སྟེ། དེ་མི་འབྱུང་བ་ནམ་ཡང་སྲིད་མི་འགྱུར། འགྲོ་བ་ཀུན་གྱི་བསམ་པར་གནས་པ་སྟེ། དེ་བས་སངས་རྒྱས་དེ་ལ་སྐྱོན་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། ད་དེ་བརྩེ་བའི་ཡོན་ཏན་གྱི་སྐོར་དེ་བྱས། ད་དེ་ནས་བཞི་པ་དེ་རེད། ད་འཕྲིན་ལས་ཀྱི་ཡོན་ཏན་དེ་རེད། འཕྲིན་ལས་ཀྱི་ཡོན་ཏན་ནི་སྐུ་དང་གསུང་དང་ཐུགས་ཀྱི་འཕྲིན་ལས་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་འདོགས་པར་མཛད་པའོ། དོན་དག་ག་རེ་རེད་ཟེར་དུས་སྒང་ལ། ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཉིད་ཀྱི་སྒོ་ནས་ཨ་ནི་སེམས་ཅན་གྱི་དོན་དེ་ནི་མཛད་པ་དེ་ལ་ཡང་དེ་ནི་འཕྲིན་ལས་ཀྱི་ཡོན་ཏན་ཟེར། ད་དོན་དག་དེ་རེད། དེ་སྐུ་དང་གསུང་དང་ཐུགས་ཀྱི་ཟེར་འདུག་འཕྲིན་ལས་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པའི་སྒོ་ནས་སེམས་ཅན་ལ་ཕན་འདོགས་བྱེད་པ་དེ་རེད། དེ་ཡང་གདུལ་བྱའི་ངོས་ནས་ཨ་ནི་བྲི་རུང་ན་ཟེར་ཏེ། འདི་ད་འདི་འོག་ལ་དེ་གསུང་གི་འདུག་སངས་རྒྱས་རྐྱང་པ་ལ་རག་ལས་དགོས་པ་མ་རེད་ད། འོ་དེ་བྱས་ཙང་ང་ཚོའི་ངོས་ནས་དཀའ་ལས་མ་བརྒྱབ། བརྩོན་འགྲུས་མ་བསྐྱེད། སོ་སོ་གི་ཅིག་སངས་རྒྱས་ཀྱིས་གང་གསུངས་པ་དེ་ལ་སློབ་སྦྱོང་མ་བྱས་ན་སངས་རྒྱས་ལ་བཀས་བཀོད་ཅིག་བྱེད་ཡ་ཡོད་མ་རེད་བ། སངས་རྒྱས་ཀྱི་ཐུགས་བརྩེ་བའི་དབང་གིས་ད་འདི་འདྲས་མ་བྱེད། འདི་འདྲས་བྱེད་དགོས། འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་རེད་ཟེར་ང་ཚོ་ལ་ལམ་སྟོན་གནང་ཡ་སློབ་སྟོན་གནང་ཡ་དེ་མ་གཏོགས་བཀས་བཀོད་ཅིག་བྱེད་ཡ་ཡོད་མ་རེད་དེ། འདི་ནང་ལ་ཡ། དེ་ཡང་གདུལ་བྱའི་ངོས་ནས་བྲི་རུང་ན་ཐུབ་པས་གདུལ་བྱ་དེ་དེ་ནི་ཕུན་ཚོགས་དང་མ་སྤྲུལ་པ་དང་རྒུད་པ་ལས་མ་དྲངས་པ་མེད་པས། བགྱི་བར་འོས་པ་ཐམས་ཅད་ངེས་པར་དུ་མཛད་པ་ཡིན་ཏེ། བྱས་ཙང་གདུལ་བྱའི་ངོས་ནས་བྲི་རུང་བ་ཞིག་བཟོ་དགོས་ཀྱི་རེད། དཔེར་ན་ང་ཚོ་ས་ཆ་ཅིག་མེ་ཏོག་ཅིག་རྨོ་དགོས་ཀྱི་ཡོད་པ་ཡིན་ན། ཁོ་མེ་ཏོག་རྨོ་ས་གི་ཁོག་མ་དེ་ཡག་པོ་དགོས་ཀྱི་འདུག་དེ་ཡག་པོ་ཡོད་ན་དེའི་ནང་ལོགས་ལ་བླུག་ཡག་གི་ས་དེ་ཡག་པོ་དགོས་ཀྱི་འདུག་མ་གཏོགས་རྡོ་ཧྲུམ་འདྲ་བོ་དེ་འདྲའི་བླུགས་བཞག་པ། བྱེ་མ་འདྲ་བོ་བླུགས་བཞག་པ་ཡིན་ན་ས་ཁོ་རང་མེ་ཏོག་སྐྱེ་ས་གི་གཞི་རུང་གི་མ་རེད་བ། འོ་དེ། དེ་ཡིན་དུས་སྒང་ལ་ས་དེ་ཡག་པོ་ཅིག་དགོས་འདུག་ད་དེ་ས་དེ་ཡག་པོ་ཅིག་དང་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་ཆུ་དང་ད་ལུད་དང་དེ་ནས་ས་བོན་དེ་བཏབ་པ་ཡིན་ན་ཏག་ཏག་ཅིག་ཁོ་རྒྱུ་ཚོགས་ཡག་པོ་ཅིག་ཚང་འོང་དུས་སྒང་ལ་ཡང་མེ་ཏོག་དེ་ཏག་ཏག་སྐྱེ་གི་འདུག་དཔེ་དེ་ནང་བཞིན་རེད། ཕྱིའི་མཐུན་རྐྱེན་དེ་སངས་རྒྱས་ཀྱིས་བསྒྲུབས་ཟིན་པ་རེད། ད་ནང་གི་མཐུན་རྐྱེན་ཟེར་དུས་སྒང་ལ་ང་རང་ཚོ་གི་ངོས་ནས་ངེས་པར་དུ་འོ་དེ་ནི་ག་རེ་ཟེར་དེ་སངས་རྒྱས་ཀྱིས་འོ་དེ་ནི་གང་གསུངས་པ་གི་སློབ་སྟོན་དེ་ཚོ་རང་རང་སོ་སོ་གི་དོ་སྣང་བྱས་ཉམས་ལེན་བྱས། འོ་ད་དེ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་དེ་དེ་འདྲ་ཅིག་བྱས་པ་ཡིན་ན་སངས་རྒྱས་ཀྱི་ཅིག་ཕུན་སུམ་ཚོགས་པ་ལ་ཡ་དེ་ནི་ཡ་མ་འགོད་པ་དང་ཨ་ནི་ཅིག་སྡུག་བསྔལ་དང་ད་དེ་འདྲ་གི་མི་འདོད་པའི་འོ་དེ་ནི་ཅིག་ཉེར་འཚེ་ལ་སོགས་པ་ལས་ད་ཅིག་མ་སྐྱོབ་པ་ཁྱོན་ནས་སྲིད་གི་མ་རེད། འོ་དེ་རེད། རྒུད་པ་ལས་མ་དྲངས་པ་མེད་པས་བགྱི་བར་འོས་པ་ཐམས་ཅད་ངེས་པར་མཛད་པ་ཡིན་ཏེ། བགྱི་བར་འོས་པ་ཟེར་འདུག་བྱེད་པར་འོས་པ་བྱ་བ་བྱེད་རུང་བ་ཚང་མ་དེ་སངས་རྒྱས་ཀྱི་ངོས་ནས་མཐུན་རྐྱེན་ཚང་མ་དེ་ཚང་བསྡད་ཡོད་རེད། ད་ང་རང་ཚོའི་ངོས་ནས་མ་ཚང་ནས་ལྷག་བསྡད་ཡ་དེ་ག་རེ་བྱེད། འོ་དེ། ད་སེམས་ཅན་ན་དེ་འདྲའི་ལྷག་འདུག་ཨ། སངས་རྒྱས་དེ་འདྲའི་ཅིག་སངས་རྒྱས་ཚར་རེད། ད་ལྟ་ཁོ་ཚོ་གི་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་ཟེར་གྱི་འདུག་སེམས་ཅན་དེ་འདྲའི་ཅིག་ལྷག་བསྡད་ཡོད་འདུག་ཨ་ཟེར་ན་བྱས་ཙང་། འོ་དེ་ནི། ཕྱོགས་གཉིས་ཆ་ངོས་ནས་མཐུན་རྐྱེན་ཚང་དགོས་རེད། དེ་ཕྱོགས་གཅིག་གི་ངོས་ནས་མཐུན་རྐྱེན་ཚང་བ་ཙམ་གྱིས་འགྲིག་གི་ཡོད་མ་རེད། འོ་ད་དེ་རེད། ད་150་པ་ལས། ཁྱོད་ཀྱིས་ཉོན་མོངས་གཞོམ་པ་བྱེད། བདུད་ཀྱི་གཡུལ་དག་བསྟན་པ་མཛད། འཁོར་བའི་རང་བཞིན་མི་བཟད་བརྗོད། འཇིགས་པ་མེད་པའི་མཆོག་ཀྱང་བསྟན། ཕན་དགོངས་ཐུགས་རྗེ་ཅན་གྱིས་ནི། སེམས་ཅན་རྣམས་ལ་བགྱིས་མཚར་བ། གང་ཞིག་ཁྱོད་ཀྱིས་མ་མཛད་པ། གཞན་ཀོ་ཅི་ཞིག་མཆིས་ལགས་ཀྱེ། འོ་དེ་ཀྱེ་ཟེར་དེ་ཡ། ཁྱེད་རང་གི་དངོས་གནས་དྲང་ནས་སེམས་ཅན་ལ་ཡ་ཅིག་ཕན་ཐོགས་མ་མཛད་པ་དང་འདིའི་ནང་ལ་འདུག་ཁྱོད་ཀྱིས་ཉོན་མོངས་དེ་ཚོ་མེད་པ་བཟོ་ཡ་ཡོད་རེད་ཟེར། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་ལུགས་བཟོ་སྟངས་ཀྱི་ཐབས་ལམ་ཡང་ཕྱིན་ཅི་མ་ལོག་པ་སྟོན་ཡོད་རེད། བདུད་ཀྱི་གཡུལ་དག་བསྟན་པ་མཛད། ད་བདུད་ཉོན་མོངས་པའི་བདུད་དང་འཆི་བདག་གི་བདུད་ཕུང་པོ་གི་བདུད་འོ་ལྷ་ཡི་བུ་ཡི་བདུད་ལ་སོགས་པ་དེ་འདྲའི་དེ་ཚོ་ཡང་ང་ཚོ་གི་བདུད་དངོས་གནས་དེ་དེ་རེད། ང་ཚོ་གི་དགྲ་དངོས་གནས་དེ་དེ་རེད་ཟེར་ནས། འདི་ཚོ་ཡང་ང་ཚོ་ལ་བསྟན་ཡོད་རེད། འཁོར་བའི་རང་བཞིན་ག་འདྲ་ཅིག་ཡིན་པ་དེ་ཚོ་ཚང་མ་ཡང་བསྟན་ཡོད་རེད། འཇིགས་པ་མེད་པའི་མཆོག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚོ་ཡང་འདི་འདྲ་འདི་འདྲ་རེད། ལམ་ཁ་འགྲོ་ས་འདི་འདྲ་འདི་འདྲ་འདི་ནས་འགྲོ་ན་ལམ་ཁ་མ་ནོར་བ་ཅིག་ལ་སླེབས་ཀྱི་རེད་ཟེར་ནས་དེ་ཚོ་ཚང་མ་ཡང་ང་ཚོ་ལ་བསྟན་བསྡད་ཡོད་རེད། ཕན་དགོངས་ཐུགས་རྗེ་ཅན་གྱིས་ནི། ད་སེམས་ཅན་ལ་མཐའ་གཅིག་ཏུ་ཕན་པར་དགོངས་བསྡད་མཁན་གྱི་འོ་དེ་ནི་བརྩེ་བ་ཐུགས་རྗེ་ཆེན་པོ་རྒྱུད་ལ་མངའ་བའི་སངས་རྒྱས་བཅོམ་ལྡན་འདས་དེ་གིས་ནི། སེམས་ཅན་རྣམས་ལ་བགྱིས་མཚར་བ། ད་སེམས་ཅན་རྣམས་ལ་དེ་འདྲ་གི་འོ་དེ་ནི་སློབ་སྟོན་དང་གནང་ཡོད་རེད། གང་ཞིག་ཁྱོད་ཀྱིས་མ་མཛད་པ། གཞན་ཀོ་ཅི། ད་ཁྱེད་རང་སངས་རྒྱས་ཐུགས་རྗེ་ཅན་གྱིས་སེམས་ཅན་གྱི་དོན་མ་མཛད་པ་ཡོད་མ་རེད། འོ། གཞན་ཀོ་ཅི་ཞིག་མཆིས་ལགས་ཀྱེ། འོ་དེ་ནི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་མ་མཛད་པ་གང་ཡང་ཡོད་མ་རེད། ཡིན་ན་ད་སེམས་ཅན་གྱི་ངོས་ནས་མཐུན་རྐྱེན་མ་ཚང་ནས་ལྷག་བསྡད་ཡོད་པ་དེ་རེད་ཞེས་དང་། ད་བསྔགས་འོས་བསྔགས་བསྟོད་ཀྱི་ནང་ལོགས་ལ། ཁྱོད་ཀྱིས་གང་ལས་འགྲོ་བ་དག། མ་དྲངས་རྒུད་པ་དེ་གང་མཆིས། དེ་ཁྱོད་ཀྱིས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས། ཨ་ནི། དེ་ནས་སྡུག་བསྔལ་གྱི་གནས་གང་ལས་འགྲོ་བ་སེམས་ཅན་དེ་དག་མ་དྲངས་པ་དང་རྒུད་པ་དེ་དག་དེ་ནས་ཅིག་བསལ་ཐབས་ཀྱི་ཐབས་ལམ་མ་སྟོན་པ་གང་ཡང་ཡོད་མ་རེད། གང་དང་འཇིག་རྟེན་མ་སྤྲུལ་པའི། ཕུན་ཚོགས་དེ་ཡང་གང་ཞིག་མཆིས། བྱས་ཙང་ད་ཅིག་ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེ་བ་དེ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་སྟངས། སྙིང་རྗེ་ཆེན་པོ་ཉམས་ལེན་བྱས་སྟངས། སྒོམ་རྒྱབ་སྟངས། བློ་སྦྱང་སྟངས། ད་དོན་དག་བློ་སྦྱང་ཟེར་ནས་སྒོམ་རྒྱབ་ཟེར་ནས་གཅིག་པ་རེད། ད་དེ་ཚོ་ཚང་མ་དེ་སངས་རྒྱས་པས་ང་ཚོ་ལམ་ཀ་དུ་མ་སོང་ན་དཔེ་དངོས་གནས་དྲང་གནས་གསལ་བོ་ཅིག་སྟོན་བཞག་ཡོད་རེད་བ། འོ་དེ་གསུངས། ཞེས་གསུངས་པ་ལྟར་དྲན་པར་བྱའོ། ད་དེ་རིང་འཕྲིན་ལས་ཡོད། དེ་ལྟར་ནི་སངས་རྒྱས་རྗེས་སུ་དྲན་ཚུལ་མདོར་བསྡུས་པ་སྟེ། ད་དེ་གི་གང་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་འཕྲིན་ལས་ཀྱི་ཡོན་ཏན་འདི་ཚོ་ད་འདི་ནས་མར་རིམ་པས་བྱས་ནས་ང་ཚོ་ཁ་སང་ནས་བློ་སྦྱོང་བྱས་ཡིན་པ། དེ་ཚོ་ག་རེ་རེད་ཟེར། སངས་རྒྱས་རྗེས་སུ་དྲན་ཚུལ་མདོར་བསྡུས་པ་ཙམ་གསུངས་ཡིན། འོ་ད་སངས་རྒྱས་རྗེས་སུ་དྲན་པ་ཡིན་ན། སངས་རྒྱས་ལ་དད་པ་བྱེད་པ་ཡིན་ན། ད་དེ་ཚོ་དྲན་པའི་ཐོག་ནས་སངས་རྒྱས་ལ་དད་པ་བྱེད་པ་ཡིན་ན། ད་དངོས་གནས་དྲང་གནས་དད་པ་ལྡོག་ཏུ་མེད་པའི་དད་པ་ཅིག་ཡོང་གི་རེད་པ། འོ་དེ་གསུང་གོ། སྒོ་སྣ་ཚོགས་ནས་དྲན་པར་བྱས་ན་དད་པ་ཡང་སྒོ་དུ་མ་ནས་སྐྱེ་ལ། ད་ག་རང་རེད། སངས་རྒྱས་ཀྱི་ཡོན་ཏན་ཕྱོགས་མང་པོ་ནས་བསམ་བློ་བཏང་པ་ཡིན་ན། སངས་རྒྱས་ལ་དཔེ་དད་པ་དེ་དཔེ་ཕྱོགས་མང་པོ་ནས་སྐྱེ་གི་རེད་ལ། དད་པ་དེ་ཤུགས་ཆེ་རུ་འགྲོ་གི་རེད། དེ་དངོས་གནས་དྲང་གནས་རེད་བ་ཡ། དཔེར་ན་ང་རང་ཚོ་ཉམས་མྱོང་གི་ཆ་ནས་བཤད་པ་ན། སོ་སོ་འདོད་ཆགས་སྐྱེ་ས་ཞིག་གི་ཡུལ་དེ་ལ་ཡ་དེ་ནི་ད་ཅིག་སྡིག་པའི་མཚན་མ་མང་པོ་ཅིག་སྒྲོ་བཏགས་ནས། དེ་ཆ་ནས་ཡག་པོ་འདུག་དེ་ཆ་ནས་ཡག་པོ་འདུག་དེ་ཆ་ནས་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་དེ་ནས་རྣམ་རྟོག་གི་སྒྲོ་མང་པོ་ཞིག་བཏང་འདུག་གང་། དེ་ནི་དེ་ལ་ཡ་དེ་ནི་སྲེད་པའམ་འདོད་ཆགས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བཞག་གི་འདུག་རེད་བ། མིན་ན་ཁོ་ཕྱོགས་གཅིག་གི་ཆ་ནས་ཡག་པོ་འདུག་བསམ་པ་རེད་བ། དེ་ཙམ་བྱས་པ་ཡིན་ན་དེ་ཙམ་གྱི་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་མི་འདུག་ད་ག་ནང་བཞིན་ང་ཚོ་ཁོང་ཁྲོ་ཟ་ས་ཞིག་ཡིན་པ་ཡིན་ན་ཡང་། ཁོ་ཅིག་ཕྱོགས་གཅིག་གི་ཆ་ནས་ཅིག་རྒྱུ་མཚན་གཅིག་གི་ཐོག་ནས་དེ་ནི་ཁོང་ཁྲོ་ཟ་བ་དེ་ཙམ་གྱི་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་གི་མི་འདུག་ད་ག་རེ་རེད་ཟེར་དུས་སྒང་ལ་ཕྱོགས་མང་པོ་གི་སྒྲོ་མང་པོ་བཏགས་ནས། ད་ཁ་སང་སྔ་མ་ཡང་ཁོ་ང་ལ་གནོད་པ་དེ་འདྲ་དེ་འདྲ་བྱས། འོ་དེ་ངས་ཅིག་དགའ་ས་ཡ་དགའ་པོ་ཉེ་པོ་ལ་གནོད་པ་དེ་འདྲ་དེ་འདྲ། ད་ལྟ་ཡང་ཁོ་གནོད་པ་དེ་དེ་འདྲ་དེ་འདྲ་བྱས་སོང་། མ་འོངས་པ་ལ་དེ་འདྲ་དེ་འདྲ་བྱེད་ས་རེད། ད་དེ་འདྲ་གི་སྒྲོ་མང་པོ་ཅིག་བཏང་འོང་དུས་སྒང་ལ་ཁོ་ལ་དམིགས་པའི་ཁོང་ཁྲོ་དེ་དཔེ་ཁྱོན་ནས་ཧ་ཅང་གི་ཤུགས་ཆེན་པོ་འབར་འགྲོ་གི་འདུག་འོ་དེ་ང་དང་ང་ཞེས་བྱ་བའི་གང་ཟག་གི་འཁོར་དངོས་སུ་ཉམས་མྱོང་། ང་ཚོ་དེ་ཚོ་ལ་མྱོང་བ་ཐོན་བསྡད་ཡོད་ར། དེ་ཚོ་དཔེ་བཞག་པ་ཡིན་ན་ཡང་ལས་སླ་བོ་ཏོག་ཙམ་ཆགས་ཀྱི་རེད་བ། དེ་ཚོ་ལ་དེ་འདྲའི་ང་ཚོ་ཉམས་མྱོང་ཅིག་ཐོན་བསྡད་ཡོད་བ། དེ་ཚོ་ཡིན་ན་ཡང་དེ་འདྲའི་གི་རྒྱུ་མཚན་ཕྱོགས་མང་པོ་ནས་དེ་འདྲའི་གི་སྒྲོ་མང་པོ་བཏང་འོང་དུས་སྒང་ལ་ཁོ་ཁོང་ཁྲོ་དང་འདོད་ཆགས་དེ་ཤུགས་ཆེ་རུ་འགྲོ་གི་འདུག་ཨ། དཔེ་དེ་ནང་བཞིན་དེ་ལས་ལྡོག་སྟེ་སངས་རྒྱས་ཀྱི་ཡོན་ཏན་ཕྱོགས་གཅིག་ལ་སོ་སོ་ལྟ་བསྡད་པ་ཡིན་ན་དེ་ཙམ་གྱི་དེ་ནས་དད་པ་དེ་ཤུགས་ཆེ་རུ་འགྲོ་གི། ད་ཕྱོགས་མང་པོ་གི་ཆ་ནས་དེ་ནས་ཡོན་ཏན་བསམ་བློ་བཏང་འོང་དུས་སྒང་ལ་དེ་ནས་དད་པ་དེ་ཤུགས་ཆེ་རུ་འགྲོ་གི་རེད། ད་ད་ག་ནང་བཞིན་ང་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དང་ང་རང་ཚོ་གི་བླ་མ་རིན་པོ་ཆེ། འོ་དེ་ནས་ཡིན་ན་ཕྱོགས་མང་པོ་གི་ཆ་ནས་ཁོ་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་ལ་མང་པོ་བསམ་བློ་བཏང་འོང་དུས་སྒང་ལ་ཡ་དེ་ནས་ཁོ་ལ་ཡ་དེ་ནས་དཔེ་ལྡོག་ཏུ་མེད་པའི་དད་པ་ཤུགས་ཆེན་པོ་སྐྱེ་འོང་གི་རེད། ལྡོག་ཏུ་མེད་པའི་དད་པ་ཟེར་ན་དོན་དག་ཁོ་ལ་ཡ་དགའ་ཞེན་དེ་ཤུགས་ཆེན་པོ། དོན་དག་ང་ཚོ་གོ་བདེ་བོ་བྱས་ན་ཁོ་ལ་ཡ་དེ་ནས་ཧ་ཅང་གི་དགའ་ཞེན་ཆེན་པོ་སླེབས་འོང་གི་རེད། ཁོ་ལ་དགའ་ཞེན་ཆེན་པོ་སླེབས་པ་ཡིན་ན་དེ་ནི་ཁོང་གིས་གང་གསུངས་པ་དེ་ང་ཚོ་དེ་ནས་ཅིག་སྒྲུབ་ཀྱི་རེད། སེམས་ལ་འགྲོ་གི་རེད། སྒྲུབ་ཀྱི་རེད་བ། འོ་དེ། ད་འདི་ནས་སྐབས་ལ་ང་དང་ང་ཞེས་བྱ་བའི་གང་ཟག་གི་ཅིག་དེ་དད་པ་དང་ཅིག་ཅིག་དེ་འདྲ་ཡོད་པ་གང་ཞིག་ལ་ཅིག་ཕྱོགས་ཡོངས་ཀྱི་ཡོན་ཏན་དེ་མཐོང་མ་ཐུབ་དུས་སྒང་ལ། དེ་ནི་ད་དེ་བས་སྐྱབས་སེམས་བསྐྱེད་སྐྱབས་སེམས་བསྐྱེད་ད་ག་རང་གི་བཞག་བཞག་དགོས་རེད་བ་ད། འོ་སྒོ་སྣ་ཚོགས་ནས་དྲན་པར་བྱས་ན། ཕྱོགས་མང་པོ་ནས་དེ་ཁོ་ཡོན་ཏན་དེ་མཐོང་ནས་ཡོན་ཏན་དེ་དྲན་པར་བྱེད་པ་ཡིན་ན་དད་པ་ཡང་སྒོ་དུ་མ་ནས་སྐྱེ་ལ། ཡང་དང་ཡང་དུ་དྲན་པར་བྱས་ན་ཤུགས་དྲག་ལ་རྒྱུན་རིང་བར་འགྱུར་ཏེ། ཡང་དུས་ཚོད་གཅིག་ཉི་མ་གཅིག་འདྲ་བོ་གཅིག་ལ་དྲན་དེ་ནས་བཞག་བཞག་ན་དེ་འགྲིག་གི་ཡོད་མ་རེད་ཟེར། སོ་སོ་གི་དཔེ་ཡང་ནས་ཡང་དུ་དྲན་པར་བྱེད་དགོས་ཀྱི་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཡང་ནས་ཡང་དུ་ཡང་ནས་ཡང་དུ་དྲན་པར་བྱེད་པ་ཡིན་ན། ད་སོ་སོ་གི་རྒྱུད་ཀྱི་དད་པ་དེ་ཡང་ཤུགས་དྲག་པོ་དང་རྒྱུན་རིང་པོ། དེ་ནུས་པ་ཆེ་རུ་འགྲོ་གི་རེད། ཡང་དང་ཡང་དུ་དྲན་པར་བྱས་ན་ཤུགས་དྲག་ལ་རྒྱུན་རིང་བར་འགྱུར་ཏེ། དཀོན་མཆོག་གཞན་ཉིད་ཀྱི་ཡོན་ཏན་ལ་ཡང་དེ་དང་འདྲའོ། ད་ཆོས་དཀོན་མཆོག་སངས་རྒྱས་དཀོན་མཆོག་གི་ཡོན་ཏན་ལ་དེ་ནང་བཞིན་ལྟ་དགོས་ཀྱི་ཡོད་པ་ནང་བཞིན་གྱི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གི་ཡོན་ཏན་ལ་ཡང་དེ་ནང་བཞིན་སྒོ་ཐམས་ཅད་ཕྱོགས་ཐམས་ཅད་ནས་དུས་དང་རྣམ་པ་ཐམས་ཅད་དུ་དེ་ནི་དཔེ་དྲན་པར་བྱེད་པ་ཡིན་ན་ཡང་དེ་དང་དེ་ལ་དམིགས་པའི་དད་པ་དེ་འོ་དེ་ནི་དཔེ་ཤུགས་དྲག་ལ་རྒྱུན་རིང་པོ་སྐྱེ་གི་རེད། འོ་འདིར། དེ་ལྟར་བསྒོམས་པས། འོ་དེ་ནི། འཁྲུག་ཚུགས་ན། འདི། འཁྲུག་ཚུགས་པ་ཟེར་དེ་ཁོང་དུ་ཆུད་པ་ཟེར། འོ་དེ། ཁོང་དུ་ཆུད་པའི་དོན་རེད། འོ་འདི་འཁྲུག་ཚུགས་པ་འདྲ་བོ་ཅིག་འདུག་འཁྲུག་ཚུགས་ན། གསུང་རབ་དང་དགོངས་འགྲེལ་ཕལ་མོ་ཆེ་ཡིས་སྐྱབས་གསུམ་གྱི་ཡོན་ཏན་སྟོན་པས། འོ་དེ་རེད། ད་དེ་ནང་བཞིན་བྱས་ནས་དེ་ནི་ད་གསུང་རབ་དགོངས་འགྲེལ་དང་བཅས་པ་གི་ད་སྐྱབས་གསུམ་གྱི་ཡོན་ཏན་མ་བསྟན་པ་ཁྱོན་ནས་ཡོད་མ་རེད། དེ་དག་གདམས་ངག་ཏུ་འཆར་བར་འགྱུར་ལ། བྱས་ཙང་སོ་སོ་གི་དེ་འདྲའི་འདྲ་བོ་ཅིག་ཤེས་པ་ཡིན་ན། ད་གསུང་རབ་དགོངས་འགྲེལ་ག་འདྲས་ཅིག་ཀློག་པ་ཡིན་ན་དེ་ཚོ་ཚང་མའི་ནང་ནས་ཨ་ལས་ད་དངོས་གནས་དྲང་གནས་འདི་སྐབས་ལ་ཡིན་ན་ཡང་སངས་རྒྱས་ཀྱི་ཡོན་ཏན་འདི་འདྲའི་འདི་འདྲའི་བརྗོད་ཀྱི་འདུག་ཆོས་དཀོན་མཆོག་གི་ཡོན་ཏན་འདི་འདྲའི་འདི་འདྲའི་འདུག་དགེ་འདུན་དཀོན་མཆོག་གི་ཡོན་ཏན་འདི་འདྲའི་འདི་འདྲའི་འདུག་ཟེར་ནས་སོ་སོ་གི་འདི་ནི་སེམས་ལ་འདི་ནི་ངེས་པ་བརྟན་པོ་སྐྱེ་གི་རེད། སྐྱེར་སྒོམ་ལ་རྟོགས་པ་ཡིན་སྙམ་ནས། འདི་ནི་སྐྱེར་སྒོམ་ལ་རྟོགས་པ་ཡིན་སྙམ་ནས་ཉམས་ལེན་གྱི་ཚེ་འདོར་བ་རྣམས་ནི། ད་འདི་ཡང་དག་དེ་རེད། ང་ཚོ་དཔྱད་སྒོམ་ཟེར་བ་དེ་ནི་ཁོ་རྟོག་པ་རེད། རྟོག་པ་ཡིན་ན་རྣམ་རྟོག་ཡིན་དགོས་རེད། རྣམ་རྟོག་ཡིན་ན་ཁོ་ཉམས་ལེན་གྱི་ཚེ་ལ་ཡང་ཁོ་དོར་བྱ་རེད་ཟེར་ནས་ཡང་དེ་འདྲའི་འདོད་མཁན་ཡོད་རེད། ད་དེ་ཚོ་ནི་དཔེ་མི་སྲིད་མཁན་གྱི་དེ་ནི་ལོག་རྟོག་ཆེན་པོ་རེད་གསུངས་པ་ད་འདི་རེད། དཔྱད་སྒོམ་ལ་རྟོག་པ་ཡིན་སྙམ་ནས་ཉམས་ལེན་གྱི་ཚེ་དོར་བར་བསྣམས་ནས། འདི་ལྟ་བུའི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བའི་སྒོ་དུ་མ་བཀག་ནས་སྡོད་པ་ཡིན་པས། དལ་བའི་རྟེན་ལ་སྙིང་པོ་དཔག་ཏུ་མེད་པ་ལེན་པའི་གེགས་ཆེན་པོ་ཤེས་པར་བྱའོ། འོ་དེ། ད་དེ་རེད་ད། ཨ་ནི་རྟོག་པ་ལ་རྣམ་རྟོག་ཡིན་དགོས་རེད། རྣམ་རྟོག་ལ་ཡི་དེ་ནི་རྣམ་རྟོག་ཟེར་ཡ་དེ་ནི་དཔེ་རྣམ་རྟོག་ག་རེ་ཟ། ཨ་ནི་ཁྱི་དཀར་པོ་གི་སོ་བརྒྱབ་ན་ཡང་སོ་བརྒྱབ་རེད། ཁྱི་ནག་པོ་གི་སོ་བརྒྱབ་ན་སོ་བརྒྱབ་རེད། འོ་དེ་དག་དཔེ་བཞག་ནས་རྣམ་རྟོག་བཟང་ངན་ག་འདྲ་ཡིན་པ་ཡིན་ན་ཁོ་རྣམ་རྟོག་རང་ཡིན་སོང་ཙང་ཉམས་ལེན་གྱི་ཚེ་ལ་དོར་བྱ་རེད། རྣམ་རྟོག་གང་ཡང་འདི་དེ་ག་རེ་ཟ། མངོན་དུ་གྱུར་ཅིག་ཡ་ཡོད་མ་རེད་ཟེར་འགྲོ། འོ་དེ་ཚོ་ནི་ད་བསྟན་པའི་འདི་ནང་དུ་འདི་ལྟ་བུའི་ཚོགས་བསགས་པ་དང་། ད་དེ་ནི་ང་ཚོ་སོ་སོ་སྐྱེ་བོ་དེ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ཚོགས་དང་བསོད་ནམས་བསགས་པ་ལ་ཡང་ཅིག་རྟོག་པ་གི་ཐོག་ནས་དེ་ནི་བསགས་དགོས་རེད་མ་གཏོགས་ང་ཚོ་མངོན་སུམ་བློ་མངོན་སུམ་པ་ཅིག་གི་ཐོག་ནས་དེ་ནམ་ཡང་དེ་ནི་ཚོགས་བསགས་ཐུབ་ཀྱི་མ་རེད། སྐྱབས་འགྲོ་བྱས་པ་ཡིན་ན་རེད། བྱང་ཆུབ་ཀྱི་སེམས་བསྒོམས་ན། སྙིང་རྗེ་ཆེན་པོ་བསྒོམས་ན། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས་པ་ཡིན་ན། ག་རེ་བྱས་པ་ཡིན་ན་ཡང་ཁོ་རྟོག་པ་རང་གི་ཐོག་ནས་བྱེད་ཡ་རེད་མ་གཏོགས་གཞན་དག་ཉམས་ལེན་བྱེད་སྟངས་ཡོད་མ་རེད་བ། འོ་ད་དེ་ཡིན་དུས་འོང་གང་ལ་རྟོག་པ་རྣམ་རྟོག་རེད། ཉམས་ལེན་གྱི་ཚེ་དོར་བྱ་རེད་ལབ་བཞག་པ་ཡིན་ན། འདི་ལྟ་བུ་ཡི་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་སྒོ་དུ་མ་བཀག་ནས་སྡོད་པ་ཡིན་པས། ད་རྣམ་རྟོག་བཟང་ངན་ག་འདྲ་ཅིག་ཡིན་པ་ཡིན་ན་བཀག་དགོས་ཀྱི་རེད། དེ་སྤང་བྱ་རེད། སྡིག་བྱ་རེད། དེ་འདྲ་བྱས་ནས་འོ་དེ་འདྲ་བྱས་བཞག་པ་ཡིན་ན། ད་འདི་འདྲ་འདི་ནང་བཞིན་གྱི་ཚོགས་བསགས་སྒྲིབ་སྦྱང་གི་སྒོ་ཚང་མ་དེ་བཀག་བཞག་གི་ཡོད་རེད། དེ་འདི་གང་དལ་བའི་རྟེན་ལ་སྙིང་པོ་དཔག་ཏུ་མེད་པ་ལེན་པའི་གེགས་ཆེན་པོ་ཤེས་པར་བྱའོ། འོ་དེ་རེད། ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་ཅིག་ཐོབ་ནས་སོ་སོ་གི་ཆོས་པ་ཅིག་ཡིན་པ་དང་ཆོས་ཉམས་ལེན་བྱེད་མཁན་ཅིག་འོ་དེ་འདྲ་ཅིག་ཡིན་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་གི་མི་ལུས་ཀྱི་ག་རེ་ཟེར་མི་ཚེ་དོན་དང་ལྡན་པ་ཅིག་ཡོང་བ་ལ་ཡང་ཧ་ཅང་གི་གེགས་ཆེན་པོ་ཆགས་འགྲོ་གི་རེད། འོ་དེ་འདི་གང་ལ་དེ་འདྲའི་མ་རེད། ཁོ་རྣམ་རྟོག་ཚང་མ་དེ་བཀག་དགོས་ཀྱི་རེད། རྣམ་རྟོག་ཉམས་ལེན་གྱི་ཚེ་ལ་ཚང་མ་དེ་དོར་དགོས་ཀྱི་རེད་ཟེར་ཡ་དེ། འོ་ད་དེ་བྱས་པ་ཡིན་ན་ཧ་ཅང་གི་ལོག་རྟོག་ཆེན་པོ་ཆགས་འགྲོ་གི་རེད། ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་དེ་རྗེ་རིན་པོ་ཆེ་གི་གདམས་ངག་དཔེ་མི་སྲིད་མཁན་གྱི་འདི་རླབས་ཆེན་པོ་ཞིག་དེ་ཆགས་འདུག་ད་འདི་རྣམས་དུས་ག་རེ་ཟེར་དུས་རྒྱུན་པའི་ཉམས་ལེན་དུ་བྱས་ན་བློ་གོམས་པའི་རྗེས་སུ་བྱེད་པས། དང་པོར་བློ་སྦྱོང་དཀའ་སེ་བ་ཡང་ཕྱིས་དེ་ལ་ངང་གིས་འཇུག་པ་དང་། བྱས་ཙང་འདི་རྣམས་ད་ལྟ་དེ་གང་གི་སྐྱབས་འགྲོ་དང་ད་དེ་ནི་འོ་དེ་ཚོ་ཨ་ནི་སོ་སོ་གི་འཆི་བ་མི་རྟག་ལ་སོགས་པ་དེ་ཚོ་ལ་ཡང་དུས་རྒྱུན་དུ་གོམས་འདྲིས་བསྟེན་བསྡད་པ་ཡིན་ན། འདིར་ནི་དུས་རྒྱུན་གྱི་ཉམས་ལེན་བྱས་ན། བློ་གོམས་པའི་རྗེས་སུ་བྱེད་པས། བློ་ཟེར་ང་ཚོ་བློ་ཟེར་དེ་ཁོ་གོམས་འདྲིས་ཀྱི་རྗེས་སུ་འགྲོ་མཁན་ཅིག་རེད། ཁོ་ཡུལ་གང་ག་འདྲ་ཅིག་ལ་ཡང་གོམས་པ་ཤུགས་ཆེ་ཆུང་གི་དབང་གིས་བློ་དེ་ཤུགས་ཆེ་ཆུང་ཆགས་འགྲོ་གི་ཡོད་རེད། འོ་དེ། ང་རང་ཚོ་ད་ལྟའི་གནས་སྐབས་ལ་ང་རང་ཚོ་རྒྱུད་ལ་ཡང་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་ཡོང་ཡ་དེ་ག་རེ་བྱས་རེད་ཟེར་དུས་ག་སྐྱེ་བ་སྔ་མ་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་ལ་ཡང་གོམས་གཤིས་མང་པོ་ཐེབས་པ་དེ་ལ་བརྟེན་ནས་ཁོ་ཉམས་མྱོང་དུ་ཐོན་ཡོང་གི་ཡོད་རེད། དེ་ལས་ལྡོག་སྟེ་ང་ཚོ་བློ་བཟང་པོ་གི་ཕྱོགས་ལ་ཡིན་ན་ཡང་ཇི་ཙམ་གོམས་པ་དེ་ཙམ་གྱིས་མཐའ་མེད་དུ་འཕེལ་ཡ་ཡོད་རེད། བློ་སྡུག་ཡ་ཕྱོགས་ལ་ཡང་དེ་ནི་ཇི་ཙམ་གོམས་པ་དེ་ཙམ་གྱིས་མཐའ་མེད་དུ་འཕེལ་ཡ་དེ་འདྲ་ཡོད་པ་ཡིན་ན། བློ་བཟང་པོའི་ཕྱོགས་ལ་ཡིན་ན་ཡང་ཇི་ཙམ་གོམས་པ་དེ་ཚོད་ཀྱིས་ཨ་ནི་མཐའ་མེད་དུ་འཕེལ་ཡ་ཡོད་རེད། འོ་ད་དེ་ངེས་པར་དུ་ང་ཚོ་ཧ་གོ་དགོས་གོ། འདི་བློ་གོམས་པའི་རྗེས་སུ་བྱེད་པས། བློ་ཟེར་ཡ་དེ་ཁོ་གོམས་འདྲིས་ཡོད་མེད་ཀྱི་ཐོག་ནས་བློ་ཡར་རྒྱས་འགྲོ་མེད། འོ་དེ་རེད། སྡུག་ག་ཕྱོགས་ལ་གོམས་པ་ཡིན་ན་མཐའ་མེད་དུ་འཕེལ་འགྲོ་གི་རེད། ཡག་ག་ཕྱོགས་ལ་གོམས་པ་ཡིན་ན་ཡང་མཐའ་མེད་དུ་འཕེལ་ཡ་དེ་བློ་ཁོ་རང་གི་གཤིས་ཀ་ཅིག་རེད། འོ་དེ་ཡིན་པས། དང་པོ་གཅིག་བློ་སྦྱང་ཡོང་དུས་གང་ལ་ཡང་དཀའ་སེ་བ་ཡོད་པ་ཡིན་ན། དེ་དཀའ་ལས་ཏོག་ཙམ་ཁག་པོ་ཡོད་པ་ཡིན་ན་ཡང་དེ་ལ་ཡང་གོམས་འདྲིས་བསྟེན་གོམས་འདྲིས་བསྟེན་གོམས་འདྲིས་བསྟེན་དེ་འདྲ་བྱས་བསྡད་པ་ཡིན་ན་བར་རེ་ཚེ་དེ་དང་དེ་ལ་ཡང་ངང་གིས་ཉམས་མྱོང་ཐོན་ཡོང་གི་རེད། ངང་གིས་འཇུག་པ་ཅིག་ཡོང་གི་རེད། ད་དེ་ད་ག་རང་རེད་འདུག་དཔེར་ན་ང་རང་ཚོ་དང་པོ་ཅིག་ཁ་འདོན་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་དཔེ་ཁྱོན་ནས་འདི་དཔེ་ཆ་ངོ་ལ་ལྟ་ནས་ཡིན་ན་ལས་སླ་བོ་མགྱོགས་པོ་དེ་ནས་ཀློག་མི་ཐུབ། དེ་ནས་དེ་རིང་ཡར་འདོན་སང་ཉིན་འདོན་གནངས་ཉིན་འདོན་དེ་འདྲ་བྱས་ནས་ཕར་དེ་ནས་མུ་མཐུད་ནས་འདོན་དེ། དེ་ནས་བར་རེ་ཚེ་དཔེ་ཁྱོན་ནས་མགྱོགས་པོ་ཞེ་པོ་བྱས་དེ་ནས་བར་རེ་ཚེ་ག་ལེ་ག་ལེ་ག་ལེ་སོ་སོ་བློ་ཐོག་ལ་སླེབས་ཡོང་འདུག་དེ་ནས་བར་རེ་ཚེ་ཁྱོན་ནས་དཔེ་ཆ་ལ་ཁྱོན་ནས་ལྟ་མ་དགོས་ནས་སོ་སོ་མར་འདོན་བསམ་བློ་བཏང་ནས་འདོན་བཞག་པ་ཡིན་ན་ད་ག་རང་ཤར་རྒྱག་འགྲོ་བཞག་ཡིན། བར་རེ་ཚེ་དེ་ཁྱོན་ནས་བསམ་བློ་ཁྱོན་ནས་མ་བཏང་ནས་འགོ་བཙུགས་པ་ནས་བཟུང་སྟེ་དཔེ་ཚང་མ་དེ་དཔེ་བསམ་བློ་དེ་ཙམ་ཤུགས་ཆེན་པོ་བཏང་མ་དགོས། ཁོ་ངང་གིས་ཕར་འགྲོ་བཞག་གི་འདུག་འོ་ད་དེ་འདྲའི་གོམས་གཤིས་ཡོད་པ་ད་དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་སོང་ཙང་། བྱས་ཙང་འོ་དེ་ཅིག་དེ་དཀའ་ལས་ཁག་པོ་འདུག་ཟེར་ནས་ཕར་བཞག་ཡ་མ་རེད། རང་རང་སོ་སོ་དེ་དང་དེ་ལ་གོམས་འདྲིས་བསྟེན་བསྡད་པ་ཡིན་ན་ངང་གིས་འཇུག་པ་ཅིག་ཡོང་གི་རེད། རྗེས་སུ་དྲན་པའི་སངས་རྒྱས་དེ་འདྲ་བ་ཞིག་བདག་གིས་ཀྱང་ཐོབ་ན་སྙམ་དུ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་། བྱས་ཙང་གང་ལ་ཡོད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཅིག་འོ་ད་ངེས་པར་དུ་དངོས་གནས་དྲང་གནས་སོ་སོ་ལ་ཡང་དེ་ངེས་པར་དུ་ཐོབ་པར་བྱ་གི་སྙམ་པའི་འོ་དེ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་རེད། ཉིན་མཚན་ཀུན་ཏུ། སངས་རྒྱས་དེ་ནི་མཐོང་བར་འགྱུར་བ་དང་། ད་དེ་འདྲ་གི་སངས་རྒྱས་ཀྱི་ཡོན་ཏན་དེ་རྟག་ཏུ་དྲན་དེ་འདྲ་བྱས་པ་ཡིན་ན་ཉིན་མཚན་དུས་དྲུག་ཏུ་སོ་སོ་ད་དེ་ནི་སངས་རྒྱས་དེ་ནི་མཇལ་ཐུབ་ཡ་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པ་ཅིག་ཡོང་གི་རེད། ད་དེ་འདྲ་ཅིག་ཡོང་པ་ཡིན་ན་སོ་སོ་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་ཡོང་པ་ཡིན་ན་ཡང་སངས་རྒྱས་དེ་ནི་དྲན་ཐུབ་ཡ་ཅིག་ཡོང་གི་རེད་བ། ད་སངས་རྒྱས་དྲན་ཐུབ་པ་ཅིག་ཡོང་བ་སོ་སོ་ཤི་བའི་གནས་སྐབས་དེ་ལ་ཡིན་ན་ཡང་སངས་རྒྱས་ཏག་ཏག་དྲན་ཐུབ་པ་ཅིག་ཡོང་གི་རེད་བ། འོ་དེ། འཆི་བའི་ཚེ་སྡུག་བསྔལ་ཅི་ཡང་། སྡུག་བསྔལ་ཅི་བྱུང་ཡང་། ཤི་བའི་གནས་སྐབས་དེ་ལ་སྡུག་བསྔལ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་སངས་རྒྱས་རྗེས་སུ་དྲན་པ་ལས་མི་ཉམས་པར་འགྱུར་ཏེ། འོ་དེ་ད་ལྟའི་གནས་སྐབས་ནི་ང་རང་ཚོ་དེ་འདྲ་གི་སངས་རྒྱས་དཀོན་མཆོག་གི་ཡོན་ཏན་དྲན་པའི་ཐོག་ནས་ཆོས་དཀོན་མཆོག་གི་ཡོན་ཏན་དྲན་པའི་ཐོག་ནས་དགེ་འདུན་དཀོན་མཆོག་གི་ཡོན་ཏན་དྲན་པའི་ཐོག་ནས་ད་དེ་འདྲའི་གི་ཐོག་ནས་སོ་སོ་ད་ལྟ་བློ་སྦྱངས་བསྡད་པ་ཡིན་ན་བར་ཚེ་དེ་གོམས་གཤིས་དེ་ཐེབས། གོམས་གཤིས་དེ་འོང་དུས་ག་ལ་འཆི་བའི་གནས་སྐབས་དེ་ལ་སྡུག་བསྔལ་དང་དཀའ་ངལ་ག་ཚོད་ཞིག་ཆེན་པོ་ཅིག་བྱུང་བ་ཡིན་ན་སོ་སོ་ཏག་ཏག་ཨ་ནི་སངས་རྒྱས་ཏག་ཏག་ཅིག་དྲན་ཐུབ་ཡ་འོ་དེ་འདྲ་ཡོང་གི་རེད། ད་ང་ཚོ་ལ་དེ་དགོས་ཀྱི་ཡོད་ར། ད་དགོས་ཡ་དངོས་གནས་དེའི་སྐབས་ལ་ང་ཚོ་ལ་རྒྱུ་ལོངས་སྤྱོད་ཡོད་ན་ཕན་གྱི་ཡོད་མ་རེད། འཁོར་དེ་ཅིག་གཉེན་ཉེ་ཚན་ཡོད་ན་ཕན་གྱི་ཡོད་མ་རེད། ད་ག་རེ་ག་རེ་མི་དགོས་ག་རེ་ཡོད་ན་ཕན་གྱི་ཡོད་མ་རེད། དེའི་སྐབས་ལ་སོ་སོ་བློ་གི་སྒང་ལ་ཡ་དེ་ནི་དེ་ཚེ་བསམ་བློ་བཏང་ཤེས་པ་ཅིག་ཡོད་པ་ཡིན་ན་དེའི་སྐབས་ལ་ཕན་ངེས་ཅན་དེ་གི་ཕན་གྱི་རེད་བ་ཡ། ཕན་ངེས་པ་བསྟན་པའི་ལྷ་ཆོས་ཡིན་གསུང་གི་འདུག་ཏིང་ངེ་འཛིན་རྒྱལ་པོ་ལས་ཀྱང་ད་ཏིང་ངེ་འཛིན་རྒྱལ་པོ་ད་མདོ་ཁོ་རང་ནང་ལ། ཁྱེད་ལ་བསྒོ་ཞིང་ཁོང་དུ་ཆུད་པར་བྱ། ཁྱེད་ལ་བསྒོ་བ་ཟེར། ཁྱེད་རང་ལ་དེ་འདྲ་དེ་འདྲ་བྱས་ནས་སངས་རྒྱས་ལ་ཡོན་ཏན་དེ་འདྲ་དེ་འདྲ་ཡོད་པ་དང་ད་དེ་འདྲ་དེ་འདྲ་ཉམས་ལེན་དེ་འདྲ་བྱེད་དགོས་ཡ་དེ་ཚོ་ཚང་མ་དང་ཁྱེད་རང་ལ་མ་དེ་ནས་སློབ་སྦྱོང་དུ་སྤྲད་བཞག་ཡོད། ཁྱེད་ལ་བསྒོ་ཞིང་ཁོང་དུ་ཆུད་པར་བྱ། ངས་གང་སློབ་སྦྱོང་སྤྲད་བཞག་ཡ་དེ་ཁྱེད་རང་གིས་དེ་ནས་ཤེས་པ་བྱེད་དགོས་དགོས་རེད། ཇི་ལྟར་མེ་སྟག་མང་དུ་རྟོག་བྱེད་པ། ཇི་ལྟར་མེ་སྟག་མང་དུ་རྟོག་བྱེད་པ། དེ་ལ་གནས་པའི་རྟོག་པ་དེ་དག་གིས། འོ་དེ། ད་སོ་སོ་ཅིག་མང་པོ་ཅིག་ག་ཚོད་མང་ང་དེ་ནི་ཅིག་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱེད་དེ་འདྲའི་འོ་དེ་ནི་བྱེད་པ་ཡིན་ན། དེ་ལ་གནས་པའི་རྟོག་པ་དེ་དག་གིས། དེ་བཞིན་དུ་ནི་དེ་ལ་སེམས་གཞོལ་འགྱུར་རོ། སོ་སོ་ཇི་ཙམ་ཐོས་པ་དེའི་ཚོད་ཀྱིས་སོ་སོའི་བསམ་བློ་ནང་ལ་ཡང་བསམ་བློ་མང་ང་བཏང་ཡ་ཡོང་གི་རེད་བ། བསམ་བློ་ཇི་ཙམ་མང་པོ་བཏང་ཡ་ཡོད་པ་དེ་གི་ཐོག་ནས་བསམ་པའི་དོན་དུ་སྒོམ་པ་མང་ང་ཡོང་གི་རེད་བ། སོ་སོ་ལ་སློབ་སྦྱོང་མེད་པ་ཡིན་ན་བསམ་བློ་ག་རེ་བཏང་། བསམ་བློ་བཏང་ཡ་མེད་པ་ཡིན་ན་ག་རེ་སྒོམ། སྒོམ་རྒྱབ་དགོས་རེད་ཟེར་ཏེ་ཙོག་ཙོག་འདི་འདྲས་བྱས་ནས་བསྡད་དགོས་རེད་ཟེར། གཟུགས་པོ་གི་བསྡད་སྟངས་ཙམ་དེ་འདྲས་འགྲོ་དང་དབུགས་ཕར་ཚུར་འགྲོ་ཡ་དེ་ལ་ཡ་དེ་བསམ་བློ་བཏང་ཡ་འགྲོ་དེ་ཙམ་མ་གཏོགས་མ་ཤེས་ན། དེ་ལ་སྒོམ་ཞིག་ཆགས་ཀྱི་མི་འདུག་དེ། ང་ཚོ་དབུགས་ཕྱི་ནང་བཏང་ཡ་གི་དེ་སྒོམ་དེ་ཚོ་ག་རེ་རེད། སེམས་དེ་བལྟས་ཚེ་ལྷོད་ལྷོད་བཟོ་ཡ། ཁོ་སེམས་དེ་ག་ལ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 ེ་ལུང་མ་བསྟན་གྱི་ངོ་བོ་བབས་སོ། དེ་འདྲས་ཅིག་བཟོ་ཐུབ་སོང་ན་དེ་ནས་སྒོམ་དངོས་གཞི་དེ་གཞི་ནས་རྒྱབ་ཡ་འོ་དེ་འདྲས་ཆགས་ཀྱི་ཡོད་རེད་བ། མང་པོ་ཞིག་གིས་དབུགས་ཕར་ཕྱི་ནང་དུ་ཕར་རྒྱུ་བ་ད་ག་རང་སྒོམ་བརྩི་གི་འདུག་སྒོམ་བརྩིས་ནས་དེ་འགྲེལ་བཤད་ཞིབ་པོ་ཅིག་བརྒྱབ་ནས་འོ་དེ་འདྲས་འགྲོ་ཉེན་ཡོད་རེད་བ། ཁོ་སེམས་ཅིག་བརྟན་པོ་གནས་ཡ་དང་ཡང་ཅིག་ག་རེ་ཟེར་དེ་གང་ལ་དེ་ཚེ་དེ་ཚེ་ཁོ་སེམས་ལྷོད་ལྷོད་ཆགས་ཡ་འགྲོ་བ་དེ་འདྲས་ལ་ཕན་གི་ཡོད་རེད། དེ་སྒོམ་དངོས་གཞི་ཆགས་ཀྱི་ཡོད་མ་རེད་བ། འོ་དེ། ད་སོ་སོ་དངོས་གནས་སྒོམ་ལུགས་སྒོམ་སྟངས་ཀྱི་དེ་ནས་དཔེ་དཔྱད་སྒོམ་འཇོག་སྒོམ་ལ་སོགས་པ་དང་ད་དེ་འདྲས་ཀྱི་སྒོམ་ལུགས་སྒོམ་སྟངས་ཀྱི་རིམ་པ་དེ་ཡག་པོ་ཅིག་ཤེས་པ་ཡིན་ན། དེ་ལ་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཡིན་ན་ད་ཁོ་སྒོམ་ག་རེ་གི་ཕྱོགས་སྒོམ་རྒྱབ་པ་ཡིན་ན་ཡང་སྒོམ་མང་པོ། རྣམ་གྲངས་མང་པོ་གི་ཐོག་ནས་སྒོམ་རྒྱབ་སྟངས། འོ་སྒོམ་རྒྱབ་སྟངས་ལ་ཡང་མང་པོ། འོ་དེ་ནས་སྒོམ་ཡ་ཡང་མང་པོ། སྒོམ་ཚུལ་ཡང་མང་པོ། འོ་དེ་འདྲ་ཅིག་ཡོད་སོང་ཙང་དེ་ནས་སོ་སོ་དཔེ་ཕྱུག་པོ་འགྲོ་གི་བློ་དེ་ཕྱུག་པོ་ཆགས་འགྲོ་གི་རེད་བ། ད་སློབ་སྦྱོང་ཁྱོན་ནས་མ་བྱས་ནས་སྒོམ་ལུགས་སྒོམ་སྟངས་ལ་ཁྱོན་ནས་སློབ་སྦྱོང་མ་བྱས་ནས་དང་པོ་ནས་སྒོམ་རྒྱབ་དགོས་གི་རེད་ལབ་ནས་འོ་དེ་འདྲ་བྱས་བཞག་པ་ཡིན་ན་ད་སོ་སོ་གི་བློ་དེ་དབུལ་པོ་ཞེ་པོ་ཅིག་རེད་བ་ཡ། ཅ་ལག་དུ་མ་སོང་ན་ཁང་པ་སྟོང་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ་ཡ། ད་དེ་བྱས་པ་ཡིན་ན་དེ་ནང་ལ་ཅིག་བེད་སྤྱོད་ག་རེ་བཏང་དགོས་ཀྱི་རེད་ཟེར་དུས་ཁང་པ་སྟོང་པ་ནང་ལ་བེད་སྤྱོད་བཏང་ཡ་གལ་ཁུ་ཅིག་ཅ་ལག་ཡོད་མ་རེད་བ། དེ་ནང་བཞིན་སོ་སོ་གི་བསམ་བློ་ནང་ལོགས་ལ་ཅིག་སྦྱང་བརྡར་དང་སློབ་སྦྱོང་དེ་མེད་པ་ཡིན་ན། ད་སྒོམ་དགོས་ཀྱི་རེད་ཟེར་དུས་ད་ག་རེ་སྒོམ་དགོས། མིག་བཙུམ་ནས་འདི་འདྲའི་ཙོག་ཙོག་སྡོད་ཡ་དེ་ག་རེ་རེད་ཟེར་དུས་གང་ལ་སྒོམ་མ་རེད་བ་ཡ། མང་ཆེ་བ་ཅིག་གིས་སྒོམ་དེ་ལ་ངོས་འཛིན་བྱེད་དགོས་རེད་བ། ཡུལ་གྱི་ཅིག་འདི་འདྲའི་འདྲ་བོ་ཅིག་བསྡད་ཡོད་ན་སྒོམ་རྒྱབ་ཉེན་རེད་ཟེར། ཁོ་སྒོམ་རྒྱབ་གི་འདུག་ཟེར། ད་དེ་འདྲའི་ཅིག་བསྡད་ཉེན་ཅིག་མིན་པ་ཡིན་ན་སྒོམ་ངོས་འཛིན་མ་བྱས་པ་དེ་སྒོམ་ཁོ་ག་རེ་རེད་ཟེར་དུས་སྒོམ་གྱི་འགྲོ་སྟངས་མ་ཤེས་པའི་དབང་གིས་འོ་དེ་འདྲ་ཡོང་གི་རེད་བ། སྒོམ་དང་གཙོ་བོ་དེ་ཁོ་བསམ་བློ་སྒང་ལ་ཡང་སྒོམ་ཟེར་ཡ་དེ་མ་གཏོགས་ལུས་ངག་ལ་སྒོམ་ཟེར་ཡ་སྐད་ཆ་དེ་ཡོད་མ་རེད་བ། ཁོ་གོམས་གཤིས་དེ་བསྟེན་ཡ་དེ་ཡོང་གི་རེད། ད་ཡིན་ན་སྒོམ་ཟེར་ཡ་དེ་དོན་གཙོ་བོ་དེ་བསམ་བློ་སྒང་ལ་ཡ་དེ་ནི་སྐད་ཆ་དེ་བཤད་དགོས་སོང་ཙང་འོ་དེ་འདྲ་ཅིག་ཆགས་དགོས་རེད་བ། འདི་ན་དེ་བཞིན་དུ་ནི་དེ་ལ་སེམས་གཞོལ་འགྱུར། དེ་བཞིན་རྒྱལ་བ་ཡི་ནི་སྐུ་བྱད་དང་། སྐུ་ཡི་སྐུ་བྱད་ཟེར་ན་སྐུ་གི་བཟོ་ལྟ་དང་ད་ཅིག་སྐུ་མདོག་དང་དེ་ཚོ་ཟེར། ཡེ་ཤེས་དཔག་ཏུ་མེད་པ་ཐུབ་དབང་དྲན། ད་སངས་རྒྱས་ཀྱི་སྐུ་དེ་ནི་མཇལ་ཡོང་པའི་སྐབས་ནས་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དང་གསུང་གི་ཡོན་ཏན་དེ་ཚོ་ལམ་སང་ལམ་སང་དྲན་ཐུབ་ཡ་དེ་འདྲ་ཡོང་གི་རེད། རྟག་པར་རྗེས་སུ་དྲན་པར་བསྒོམ་བྱས་ན། སངས་རྒྱས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་སོ་སོ་དུས་རྟག་ཏུ་བསྒོམ་པ་ཡིན་ན། དེ་ལ་སེམས་གཞོལ་རབ་ཏུ་འབབ་པར་འགྱུར། སོ་སོ་གི་སེམས་དེ་དེའི་སྒང་ལ་ཏག་ཏག་ཅིག་བསྡད་ཐུབ་ཀྱི་རེད། དེ་ནི་འཆག་འདུག་འགྲེང་ཞིང་གནས་པའི་ཚེ། འདི་ནང་ལ། དེ་ནི་ད་དེ་འདྲའི་ཅིག་སོ་སོ་གི་བསམ་བློ་དེ་དེ་འདྲའི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སྒང་ལ་ཡག་པོ་ཅིག་སོ་སོ་སློབ་སྦྱོང་དུ་ཡོད་པ་ཡིན་ན། སོ་སོ་གི་བསམ་བློ་དེའི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཏག་ཏག་ཅིག་དྲན་ཐུབ་ཀྱི་རེད། དེ་དྲན་ཐུབ་པ་ཡིན་ན་རེད། འཆག་འདུག་འགྲེང་ཟེར། འཆག་ཟེར་དུས་སྒང་ལ། ད་འདི་ནང་ལ་འགྲེང་བ་དང་། ནམ་རྒྱུན་ནི་འགྲོ་འཆག་ཉལ་འདུག་ཟེར་དུས་སྒང་ལ། འདི་ད་འདི་སྐབས་ཀྱི་འཆག་ཟེར་དེ་འགྲོ་བ་དེ་ལ་གོ་མི་འགྲོ། དེ་ནས་འོ་དེ་ང་ཚོ་འགྲོ་བའི་སྐབས་དང་འདུག་པའི་སྐབས་དང་ལངས་པའི་སྐབས་ག་འདྲའི་གནས་སྐབས་ལ་ཡིན་ན་ཡང་དེ་ནི་སྒོམ་རྒྱབ་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་འཆག་འདུག་འགྲེང་ཞིང་གནས་པའི་ཚེ། སྐྱེས་བུ་དམ་པའི་ཡེ་ཤེས་རབ་ཏུ་འདོད། འོ་དེ་ད་ག་ཚེ་སངས་རྒྱས་ཀྱི་མདོ་ཏིང་ངེ་འཛིན་རྒྱལ་པོ་ནང་ལ་གསུང་གི་ཡོད་རེད། ད་འདི་ངོ་དེ། འོ་སྐྱེས་བུ་དམ་པའི་རབ་ཏུ་འདོད། འཇིག་རྟེན་རྒྱལ་བ་བླ་མེད་བདག་གྱུར་པར། ད་སོ་སོ་ཡང་དེ་ནང་བཞིན་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། འདོད་པའི་བྱང་ཆུབ་ཏུ་ཡང་སྨོན་ལམ་འདེབས། འོ་དེ། དེ་འདྲའི་དངོས་གནས་དྲང་གནས་སྐུ་གསུང་ཐུགས་ཀྱི་ཡོན་ཏན་རྒྱ་ཆེན་པོ་དང་ཟབ་པ་དང་རྒྱ་ཆེན་པོ་མངའ་བའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེའི་གི་གོ་འཕང་དེ་ང་ཡང་དེ་ལྟ་བུ་ཅིག་ངེས་པར་དུ་ཐོབ་པར་བྱ་གི་ཡིན་སྙམ་པའི་ཨ་ནི་བྱང་ཆུབ་ཏུ་སྨོན་ལམ་བཏབ་ཡོང་གི་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡོང་གི་རེད། འོ་དེ་འདོད་པའི་བྱང་ཆུབ། དེ་ནི་བྱང་ཆུབ་ཏུ་ཡང་སྨོན་ལམ་འདེབས་ཞེས་དང་། ད་ལུས་དང་ངག་དང་ཡིད་རབ་དང་བ་ཡིས། ད་སོ་སོ་ལུས་ཀྱི་སྒོ་ནས་ཡིན་ན་གུས་ཞབས། ད་ཡོན་ཏན་འདི་ཤུགས་ཆེན་པོ་ཇི་ཙམ་དྲན་པ་དེའི་ཚོད་ཀྱིས་ལུས་ཀྱི་གུས་ཞབས་ཡག་པོ་སླེབས་ཀྱི་རེད། ངག་གི་སྒོ་ནས་ཡིན་ན་བསྟོད་པ་དང་འོ་ཕྱག་འཚལ་བ་ལ་སོགས་པ་ཡོང་གི་རེད། དེ་ཡོང་སོང་ན་སོ་སོ་གི་ཡིད་ལ་དེ་ལས་ཀྱང་ད་ཡོན་ཏན་ཡག་པོ་དྲན་དགོས་སོང་ཙང་ཡིད་ཀྱི་འོ་དེ་ནི་དེ་དང་དེ་ལ་དད་པ་དང་དག་སྣང་ཡག་པོ་ཡོང་གི་རེད། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། དེས་རྟག་ཏུ་སངས་རྒྱས་ཀྱི་བསྔགས་པ་བརྗོད་ཀྱི་རེད། ང་ཚོ་ད་འདི་ནས་སྐབས་ལ་སངས་རྒྱས་ལ་ཡོན་ཏན་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཟེར། དེ་འདྲ་ད་ཡོད་སྲིད་གི་མ་རེད། དེ་ད་ག་འདྲ་ཡིན་ན། དེ་འདྲ་ག་འདྲ་ཡོད་ན་ཟེར་ནས་གཅིག་དོགས་པ་འདྲ་བོ་ཟ་ཡ་དེ་འདྲ་ཡོང་གི་རེད་བ། འོ་དེ། འོ་དེ་ནི་ད་དེ་འདྲ་གི་དཔེ་སོ་སོ་གི་དེ་ནི་ངེས་པ་རྙེད་པ་ཅིག་བྱུང་ཚར་འོང་དུས་སྒང་ལ་ད་སངས་རྒྱས་ལ་དུས་རྟག་ཏུ་བསྔགས་པ་བརྗོད་པ་མ་གཏོགས་དེ་ཚོ་ལ་ཡ་ཅིག་ཐེ་ཚོམ་ཟ་བ་འདྲ་བོ་དང་ཅིག་དེ་ད་ཡོད་སྲིད་གི་མ་རེད་བསམ་པ་འདྲ་བོ་དེ་འདྲའི་ལོག་རྟོག་སླེབས་གི་མ་རེད། དེ་ལྟར་དེ་ནི་སེམས་ཀྱི་རྒྱུད་བསྒོམས་པས། ཉིན་མཚན་དུ་ཡང་འཇིག་རྟེན་མགོན་པོ་མཐོང་། འོ་ད་དེ་འདྲའི་ཅིག་གི་ཐོག་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྒོམ་འོང་དུས་སྒང་ཉིན་མཚན་དུས་དྲུག་ཏུ་སངས་རྒྱས་ང་དེ་ནས་སོ་སོ་མཇལ་ཐུབ་ཀྱི་རེད། ནམ་ཞིག་དེ་ནི་ན་ཞིང་མི་བདེ་ནས། ད་དེའི་ནམ་ཞིག་གི་ཚེ་ན་སོ་སོ་ན་ཚ་གིས་མནར་བ་སྐབས་དང་ལུས་པོ་མི་བདེ་བ་དང་དེ་འདྲའི་གི་སྐབས་ལ་ཡིན། ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན། ད་ཤི་བའི་སྡུག་བསྔལ་ཁོ་ང་ཚོ་འཆི་ནད་དྲག་པོ་འོ་དེ་འདྲའི་གི་མནར་བ་དེའི་ཚེ་ཡང་། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། འོ་སངས་རྒྱས་དྲན་པའི་དྲན་པ་དེ་དུས་ནམ་དང་ཡང་ཉམས་གི་མ་རེད། མི་ཉམས་ཏེ། སྡུག་བསྔལ་ཚོར་བས་འཕྲོག་པར་ཡོང་མི་འགྱུར། ད་ལུས་ཀྱི་སྡུག་བསྔལ་ཚོར་བ་ཤུགས་ཆེན་པོ་ག་ཚོད་ཡོང་པ་ཡིན་ན་ཡང་སོ་སོ་སངས་རྒྱས་དྲན་པའི་དྲན་པ་དེ་དུས་རྟག་ཏུ་བསྡད་གི་རེད། དྲན་པ་དེ་འཕྲོག་ཐུབ་གི་མ་རེད། ཡག་པོ་འདུག་འོ་དེ་ད་ཏིང་ངེ་འཛིན་རྒྱལ་པོ་མདོ་ཁོ་རང་ནང་ལ་ད་དེ་འདྲ་ཡོང་ཡ་ཡོད་རེད། དེ་ད་ག་རང་རེད། ང་ཚོ་གོམས་གཤིས་དབང་གིས་དེ་འདྲ། འོ་དེ་ང་ཚོ་གདན་ས་ད་དེ་ཚོ་ལ་དེ་འདྲ་མང་པོ་མཇལ་ཡ་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། འོ་དེ། ཡ་ད་དེ་ཡང་མང་པོ་ཞིག་བཤད་ན་འདི་མགྱོགས་པོ་ཚར་ས་མ་རེད་མ་གཏོགས་ང་དེ་འདི་མང་པོ་བཤད་ཡ་ཡོད་ད་འདི་ནི། ཡ་ད་པོ་ཏོ་བའི་ཞལ་ནས། ཡང་ཡང་བསམ་ན་ཡིད་ཇེ་ཆེ་དང་རྒྱུད་ཇེ་དག་ཏུ་སོང་ནས་སྤྱིར་ལམ་འབྱུང་། བྱས་ཙང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ། ད་སྐྱབས་གསུམ་གྱི་སྐུ་དེ་ནི་ཡོན་ཏན་དེ་ཚོ་ཡང་ནས་ཡང་དུ་བསམ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་སྒྲིབ་པ་ཇེ་དག་ཏུ་འགྲོ་གི་རེད། དཀོན་མཆོག་གསུམ་གྱི་ཡོན་ཏན་ཇི་ཙམ་དེ་ལ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་སོ་སོ་གི་སེམས་རྒྱུད་ཀྱི་སྒྲིབ་པ་དེ་ཇེ་དག་ཇེ་དག་ཏུ་འགྲོ་གི་རེད། སེམས་རྒྱུད་ཀྱི་སྒྲིབ་པ་དེ་ཇེ་དག་ཇེ་དག་འགྲོ་འོང་དུས་སྒང་ལ་དེ་ནི་སོ་སོ་གི་ཤེས་རབ་ཡིན་ན་ཡར་རྒྱས་འགྲོ་གི་རེད། ཏིང་ངེ་འཛིན་ཡིན་ན་ཡར་རྒྱས་འགྲོ་གི་རེད་བ། འོ་དེ་དེ་འདྲ་འགྲོ་འོང་དུས་སྒང་ལ་བྱིན་རླབས་ཐོབ་ཟེར་ཡ་དེ་ད་ག་རང་དེ་རེད། བྱིན་རླབས་ཐོབ་སྟངས་དེ་དེ་རེད། ཡང་ཡང་བསམ་ན་རྒྱུད་ཡིད་ཇེ་ཆེ་དང་། འོ་དེ་ནི་དཀོན་མཆོག་ལ་ཡིད་ཆེས་ཡིན་ན་དཔེ་ཡིད་ཆེས་རེ་ཆེ་རེ་འགྲོ་གི་རེད། དེ་ལ་དེ་ནི་སོ་སོ་གི་སེམས་རྒྱུད་ཀྱི་སྒྲིབ་པ་ཡིན་ན་ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཡང་ཇེ་དག་ཏུ་སོང་ནས། འོ་དེ་བྱས་སྒྲིབ་པ་དེ་དག་འགྲོ་འོང་དུས་གང་ལ་སོ་སོ་གི་རྒྱུད་ཀྱི་ཚུལ་ཁྲིམས་ཀྱི་ཉམས་ལེན་ཡིན་ན་རེད། ད་ཉམས་ལེན་ག་རེ་ཡིན་ན་རེད། ཤེས་རབ་ཡིན་ན་རེད། ཏིང་ངེ་འཛིན་གྱི་ཉམས་ལེན་དེ་ཚོ་ཧ་ཅང་གི་ཡར་རྒྱས་འགྲོ་གི་ཡོད། འོ་དེ་འདྲ་འགྲོ་གི་ཡོད་སོང་ཙང་བྱིན་རླབས་དེ་ཐོབ་གི་རེད། དེ་ལ་ངེས་ཤེས་རྙེད་པའི་སྙིང་ཐག་པའི་སྒོ་ནས་སྐྱབས་སུ་སོང་ནས། དེའི་བསླབ་པ་ལ་སློབ་ཙམ་ན། ཅི་བྱེད་ཐམས་ཅད་སངས་རྒྱས་ཀྱི་ཆོས་བྱ་བ་ཞིག་ཏུ་འགྱུར་བ་ཡིན་ཏེ། དེ་རེད་ད། དེ་ལ་སོ་སོ་ངེས་ཤེས་རྙེད་པའི་ཐོག་ནས་སྙིང་ཐག་པ། སྙིང་ཐག་པ་ཟེར་ན་སེམས་གཏིང་ནས་དཀོན་མཆོག་ལ་སྐྱབས་འགྲོ་བྱས་པ་ཡིན་ན། སྐྱབས་འགྲོ་བྱས་པའི་ཐོག་ནས་དེའི་གི་བསླབ་བྱ་ལ་ཡང་ཚུལ་བཞིན་དུ་སློབ་པ་ན། སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་རྩ་ཅི་བྱས་པ་ཚང་མ་སངས་རྒྱས་ཀྱི་ཆོས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཅིག་མ་གཏོགས་སོ་སོ་གི་དེ་ནི་དེ་འདྲ་གི་སྐྱབས་འགྲོ་རྣལ་མ་ཅིག་མེད་པ་ཡིན་ན། སོ་སོ་གི་ཅིག་ག་རེ་བྱས་པ་ཡིན་ན་དོན་དག་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་མ་རེད། དེ། འོ་སྐོལ་སངས་རྒྱས་ཀྱི་མཁྱེན་པ་ལ་མོ་མར་ནུ་ཞོ་ཙམ་དུ་ཡང་མི་བརྩི་གསུངས། དེ་རེད། ཡིན་ན་ཡང་ད་འོ་སྐོལ་ཟེར་ན་ང་ཚོ་ཟེར་གོ་རེད། ད་ང་དང་ང་བཞིན་ཆེ་བའི་གང་ཟག་དེ་ཟེར་གོ། འོ་སྐོལ་སངས་རྒྱས་ཀྱི་མཁྱེན་པ་ལ་ཟེར་ཏེ། སངས་རྒྱས་ཀྱི་དེ་ནི་མཁྱེན་པ་ལ་ང་ཚོ་མོ་ལྟ་ཉིན་མོ་མཐུག་པོ་ཞིག་གི་བརྩི། ཁོ་ལ་ཡ་དེ་ནི་ཡིད་ཆེས་བྱེད་སྟངས་དེ་དང་སངས་རྒྱས་ལ་ཡིད་ཆེས་བྱེད་སྟངས་དེ་བྱས་ན། དེ་ནི་མོ་མཐུག་པོ་རེད་ཟེར་ཉིན་དེ་ལ་ཡིད་ཆེས་ཤིག་བྱེད་ཡ་ཡོད་རེད་མ་གཏོགས་སངས་རྒྱས་ལ་དེ་ཙམ་གྱི་ཡིད་ཆེས་ཡོད་མ་རེད་ཟེར་གོ། དེ་རེད། ད་ང་རང་ཚོ་དངོས་གནས་དྲང་དེ་རེད་ད། མོ་དང་རྩིས་དང་ཅིག་བྲིས་ཏེ་དེ་ཚོ་ལ་ཡ་ད་དཔེ་ཞེ་པོ་ཅིག་ཡིད་ཆེས་བྱས་ནས་ཁོ་ཚོ་གི་ཅིག་དེ་ལབ་བཞག་པ་ཡིན་ན་ད་དེ་དཔེ་ག་ཚོད་མོ་ག་རེ་ཡིན་ན་སྒྲུབ་ཐུབ་ཐུབ་བྱེད་ཀྱི་འདུག་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བླ་མ་ཡིད་བཞིན་ནོར་བུ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཤ་ལོན་པ་འདི་འདྲ་ཅིག་ད་འདི་ནས་སྐབས་ལ་འདི་འདྲ་ཅིག་ཁོང་གི་ག་ཚོད་འདི་བྱས་ཤོག་འདི་མ་བྱས་འདི་བྱས་ཤོག་ག་ཚོད་གསུངས་པ་ཡིན་ན་དེ་དཔེ་འགྲུབ་འགྲུབ་བྱེད་ཉིན་ད། ང་དང་ང་བཞིན་ཆེ་བའི་གང་ཟག་ད་སུ་འདུག་བྱས་ཙང་ད་འདི་ནང་ལ་སོང་ཡ་ད་ད་ག་རེ། ང་ཚོ་སངས་རྒྱས་ལ་ཡང་འདུ་ཤེས་བཞག་སྟངས་ད་དེ་འདྲ་ཅིག་རེད། མོ་ལྟ་ཉིན་མོ་མཐུག་པོ་རེད་ཟེར་ཉིན་གང་ཟག་ཅིག་ལ་ཡིད་ཆེས་བྱེད་སྟངས་དང་སངས་རྒྱས་ལ་ཡིད་ཆེས་བྱེད་སྟངས་འདི་གཉིས་དེ་གཉིས་ཡིད་ཆེས་བྱེད་ཆེ་ཆུང་ཁྱེད་རང་ལ་སུ་ལ་འདུག་ད། ད་ང་ཚོ་རང་རང་བློ་ལ་རང་ལ་ལྐོག་ཏུ་མ་གྱུར་ཡིན་སོང་ཙང་། སོ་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 ཁ་ནང་དུ་ཕྱོགས་ནས་བསམ་བློ་ཅིག་བཏང་དང་རེད་བ་ཡ། དེ་ཧ་གོ་གི་རེད་བ། ང་ཚོ་གི་ཡིད་ཆེས་ག་འདྲས་བྱེད་ཀྱི་འདུག་ཡིད་ཆེས་དེ་དང་མཐུན་པའི་སོ་སོ་ལ་བྱིན་རླབས་ཅིག་མ་དེ་འདྲ་ཅིག་མ་གཏོགས་བྱུང་གི་ཡོད་མ་རེད་དེ། ད་ལྟ་ཡང་ང་ཚོ་ཅིག་ཅིག་ཅིག་བྱས་ཡིན་ད་ནི་ཅིག་ཅིག་ཅིག་བྱས་མ་སོང་ཟེར་ནས་ཕར་ཕྱོགས་ཀྱི་སྐྱོན་ཡིན་པ་འདྲ་བོ་ཅིག་ཕ། བྱས་ཙང་འཇིག་རྟེན་ཡོངས་སུ་མི་ཤེས་གང་། དེ་ནི་ཐུབ་པའི་ལྟ་བུར་མངོན། སོ་སོ་གི་བྱེད་ལུགས་བྱེད་སྟངས་དེ་མ་འགྲིག་པ་ཡིན་པ་དེ་ཧ་མི་གོ་ནས་ཕར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱོན་ཡིན་པ་འདྲ་བོ་ཅིག་ལ་མཛུབ་བཙུགས་ཀྱི་ཡོད་རེད། དེ་གསུང་གི་རེད། ང་ཚོ་ནད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། སོ་སོ་ཡིན་ན་དེ་འདྲ་ཡིན། སྨན་དེ་འདྲ་གི་ཕན་མ་སོང་། སྨན་ཁང་དེ་འདྲ་གི་ཕན་མ་སོང་། སྨན་པ་དེ་འདྲ་གི་ངའི་ན་ཚ་ཡག་པོ་ངོས་ཟིན་མ་སོང་། ཨ་ལས་དང་པོ་དེ་འདྲ་གི་སྐད་ཆ་ཅིག་བཤད་པ་ལ། སོ་སོ་སྨན་པ་དེ་སར་འགྲོ་ནས་སྨན་པ་དེ་གི་བཀའ་སློབ་ག་རེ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 ་གནང་ཡོད། དངོས་གནས་བྱས་ན་ང་ཚོ་དེ་ལ་དང་པོ་བསམ་བློ་ཅིག་བཏང་དགོས་ར། དེའི་བཀའ་སློབ་གནང་བ་ནང་བཞིན་དུ་སོ་སོ་གི་དེ་བྱེད་ལུགས་བྱེད་སྟངས་དེ་ཏག་ཏག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་དེ་བསམ་བློ་བཏང་དགོས་ཀྱི་འདུག་སྨན་ཡིན་ན་དུས་ཐོག་ཏག་ཏག་འཐུང་གི་འདུག་འཐུང་གི་མི་འདུག་ད་ག་ནང་ནས་གི་ཅིག་ཟས་སྤྱོད་ལམ་བསྟེན་སྟངས། ད་ག་རེ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བསྟེན་སྟངས་སུ་བྱོན་ནས་ཨ་ནི་སྨན་པ་གི་གང་གསུངས་པ་དེ་དེ་ནང་བཞིན་ཅིག་སོ་སོ་གི་སྒྲུབ་ཡོད་རེད་སྒྲུབ་ཡོད་མ་རེད། དེ་ད་ག་རང་ཅིག་སྒྲུབ་ཡོད་ནི་དེ་ནི་མ་ཕན་ན་དེ་ནི་གཞན་ནི་རིམ་པ་གཉིས་པ་དེ་ལ་ཨ་ལས་ད་དེ་སྨན་དེ་ག་རེ་ཡིན་ན་སྨན་པ་དེ་ག་རེ་ཡིན་ན་ཚ་དེ་ངོས་ཟིན་ཡོད་ས་མ་རེད་ཟེར་ཕར་ཁ་ཕྱོགས་ནས་ང་ཚོ་ཅིག་སྐད་ཆ་ཅིག་བཤད་ན་ཁོ་བཤད་སྟངས་ཅིག་འདུག་ད་ང་དང་ང་བཞིན་ཆེ་བའི་གང་ཟག་ལ་དེ་འདྲ་ཡོད་མ་རེད་ད། ཁོ་ག་རེ་རེད་ཟེར་ཏེ་སྨན་པ་སར་སྟོན་ས་འགྲོ་གི་ཡོད་རེད། སྨན་པ་གིས་ཁོ་བཀའ་སློབ་གནང་གི་ཡོད་རེད། དེ་ཡིན་དུས་གང་ལ་སྨན་པ་ས་ལ་ལགས་སོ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 ། འོ་དེ་དེ་ལབ། ཚེ་ཡོང་ནི་དེ་ནི་ད་ག་རང་རེད། སྨན་འཐུང་འཐུང་ཡིན་ན་གང་བྱུང་མང་བྱུང་འཐུང་། དུས་ཚོད་ཏག་ཏག་ལ་ཡང་མ་འཐུང་། ཆུ་གྲང་མོ་ནང་ལ་འཐུང་ཤོག་ཟེར་ན་ཆུ་ཚ་པོ་གི་འཐུང་། ཆུ་ཚ་པོ་ནང་གི་འཐུང་། ཆུ་ཚ་པོ་འཐུང་དགོས་རེད་ཟེར་ན་ཆུ་གྲང་མོ་ནང་འཐུང་། ཞོགས་ཀའི་ཁ་ལག་མ་ཟ་བའི་སྔོན་ལ་ཟ་དགོས་རེད་ཟེར་ན་ཁ་ལག་ཟ་ཚར་ནས་རྗེས་ལ་ཟ། ཞོགས་ཀའི་ཟ་དགོས་ཡ་དེ་ཉིན་གུང་ཟ། ཉིན་གུང་ཟ་དགོས་ཡ་དེ་དགོང་དག་ཟ། ད་དེ་འདྲའི་གང་བྱུང་མང་བྱུང་ཅིག་ཟ། ད་སྨན་ཟླ་བ་གཅིག་དེ་ཡང་པ་རི་པ་རི་དེ་འདྲའི་ཟ། སང་ཉིན་མ་ཟ། དེ་འདྲའི་ཅིག་ལྷག་དེ་འདྲའི་འདྲ་བོ་ཅིག་ཆ་དུ་ཆོད་ད་འདྲ་བོ་ཅིག་ཟ་ནས་དེ་འདྲའི་ཅིག་ད་སྨན་དེ་རྫོགས་ཚར་རེད་གང་ལ་ད་ལྟ་སོ་སོ་ན་ཚ་དེ་དྲག་ཡོད་མ་རེད་བ་ད། སོ་སོ་སྨན་ཏག་ཏག་ཅིག་འཐུང་སྟངས་དུས་ཚོད་ལ་རེད། དུས་ཚོད་ཀྱི་བྱས་པ་ཡིན་ན་འཐུང་ལུགས་འཐུང་སྟངས་ཀྱི་ཐོག་ནས་ཏག་ཏག་ཅིག་བྱས་མེད་ད་ཕན་མ་སོང་ཟེར། སྨན་པ་དེ་གིས་བྱུང་མ་སོང་ཟེར། སྨན་འདི་ཏག་ཏག་མི་འདུག་ཟེར། སྨན་ཁང་འདི་ཡག་པོ་མི་འདུག་ཟེར། སྨན་འདི་ཡག་པོ་མི་འདུག་ཟེར། ད་ག་རང་ཕར་ཁ་ཕྱོགས་ནས་ཁ་བཏང་ཡ་མ་བྱུང་། སོ་སོ་ལ་ཞུ་དག་བཏང་ཡ་ཁྱོན་ནས་ང་ཚོ་མི་གི་རང་བཞིན་ཟེར་དུ་མི་འདུག་དེ་དཔེ་ཡིན། ད་དོན་ལ་ཕར་བཞག་འདི་ག་ལ་བྱས་ཙང་ང་རང་ཚོ་ཅིག་སངས་རྒྱས་ད་གི་གང་ལ་ཡ་ཕྱིའི་མཐུན་རྐྱེན་ཚང་མ་སྒྲུབ་ཚར་རེད། ང་རང་ཚོའི་ངོས་ནས་གི་འཇོན་ན་སངས་རྒྱས་ཀྱི་ངོས་ནས་འཇོན་གི་རེད་ཟེར་ཏེ་དེ་གི་བསམ་བློ་དེ་མ་བཏང་བ་བྱས་སོ་སོ་ངོས་ལ་མཐུན་རྐྱེན་ཚང་ཡོད་པ་དང་། སངས་རྒྱས་ལ་སེམས་ཅན་ལ་ཡ་ཐུགས་རྗེ་དེ་འདྲ་ཡོད་པ་དང་སེམས་ཅན་གྱི་དོན་བྱེད་ཡ་དེ་འདྲ་ཡིན་པ་ཡིན་ན་ང་ཚོ་དོན་བྱེད་མི་འདུག་ད་ལྟ་སེམས་ཅན་སྡུག་བསྔལ་མང་པོ་མྱོང་བསྡད་ཉིན་ལྷག་འདུག་ དེ་ཚོ་ག་རེ་བྱས་ནས་མ་དྲངས་པ་རེད། འོ་དེ་ནི། ད་ང་འདྲ་ཅིག་ཡིན་པ་ཡིན་ན་དེ་ལན་རྒྱབ། ཁོ་ཚོ་དེ་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་མ་བྱས་ནི་རེད་ཟེར་དེ་ལྟ་དེ་རེད། ད་ང་ཚོ་ང་འདྲ་ཡིན་པ་ཡིན་ན་ད་ལྟ་འདི་འདྲའི་ལྷག་འདུག་ཡ། ད་ག་རེ་བྱས་རེད་ཟེར། སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་མ་བྱས། སངས་རྒྱས་ཀྱི་གསུང་ལ་ཉམས་ལེན་མ་བྱས། ད་གིན་ནང་བཞིན་སངས་རྒྱས་ག་རེ་གསུངས་པ་དེ་སོ་སོ་གི་ཏག་ཏག་མ་བྱས་ནས་ད་ལྟ་འདི་འདྲའི་ལྷག་བསྡད་ཡོད་རེད་ཟེར་དེ་དོན་དག་དེ་རེད། འོ་དེ་རེད། འོ་དེ་ཡིན་ན་འདི་ནང་ལ་གསུངས་ཡ་དེ་དངོས་གནས་དྲང་གནས་དཔེ་རེད་ད། འོ་སྐོལ་སངས་རྒྱས་ཀྱི་མཁྱེན་པ་ལ་མོ་མར་ནུ་ཞོ་ཙམ་དུ་ཡང་མི་བརྩི་གསུངས། འོ་འདི་པོ་ཏོ་བས་གསུང་གི་ཡོད་རེད་གོ། འོ་དེ། ང་ཚོས་སངས་རྒྱས་ཀྱི་མཁྱེན་པ་ལ་མོ་ལྟ་མཁན་མོ་མཐུག་པོ་ཅིག་རེད་ཟེར་ན། ང་ཚོ་ད་ཅིག་ཡུལ་ཁམས་ལ་གྲགས་བསྡད་མྱོང་། ཁོ་ཅིག་ཁོ་མོ་མཐུག་པོ་ཡོད་རེད། ད་ཁོ་མོ་མཐུག་པོ་ཡོད་རེད། འོ་ཟེར། དེ་འདྲའི་གི་མི་གཅིག་ལ་ཆ་འཇོག་བྱེད་ཡ་ནང་བཞིན་གི་ཡིད་ཆེས་བྱེད་ཡ་ནང་བཞིན་སངས་རྒྱས་ཀྱི་མཁྱེན་པ་ལ་ཡིད་ཆེས་བྱེད་ཡོད་མ་རེད་ཟེར་ང་ཚོ། ད་དེ་ནང་བཞིན་གི་ང་རང་ཚོ་དངོས་གནས་དྲང་གནས་དེ་ནས་བླ་མ་ཡིད་བཞིན་ནོར་བུ་ད་ཁོང་གི་གསུང་ལ་ང་ཚོ་ག་ཚོད་ལགས་སོ་ལགས་སོ་ཅི་ཟེར་དགོས་རེད། མི་གཞན་དག་གིས་ཅིག་བླ་མ་ལ་ཅིག་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་དཔེ་ཁྱོན་ནས་ད་ཁོ་སྡུག་ཅག་རེད། ཁོ་བདུད་རེད། ད་ཅིག་དེ་འདྲ་ལབ་དགོས་རེད། དེ་ཡང་ཡག་པོ་རེད། ཡིན་ན་ཡང་རང་རང་སོ་སོ་གི་ལ་ཚུར་ཁ་ཕྱོགས་ནས་བསམ་བློ་ཅིག་བཏང་། སོ་སོ་གི་བྱེད་སྟངས་ག་རེ་བྱེད་ཀྱི་ཡོད། ང་རང་ཚོ་དེ་ནི་དཔེ་དད་པ་ཡོད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཟེར་ནས་ཁོང་གིས་གང་གསུངས་པ་དེ་ཨ་མཆོག་གཡས་ནས་གཡོན་པ་ལ་ཕར་བཏང་ནས་བཞག་བཞག་པ་ཡིན་ན། བར་བར་ང་དངོས་གནས་དེ་དྲན་དགོས་ད། ང་ཚོ་བྱེད་སྟངས་ད་ཁོ་དང་པོ་ནས་དད་པ་མེད་ལབ་མཁན་ན་གནས་ཚུལ་ལོགས་ཀ་རེད། ཁོ་དང་པོ་ནས་དད་པ་མེད་ལབ་ཚར་དེ་གང་ལ་གསུང་ལ་མ་བརྩི་བ་ཡིན་ན་ཡང་དེ་ལ་ཞེ་དྲག་ཞེ་དྲག་ཅི་ཡང་མ་རེད། ཁོ་ང་དད་པ་མེད་ཡིད་ཆེས་མེད་ཟེར་ནས་ཁོ་རང་འགྲོ་མཁན་ཡིན་པ་ཡིན། དེ་ཁོ་རང་དངོས་སུ་དོད་པོ་བྱས་ནས་དེ་འདྲའི་ལབ་མཁན་མང་པོ་འདུག་བ་དེ། ད་ང་ཚོ་ཅིག་དད་པ་བྱེད་ཡ་ཡོད་མདོག་མདོག་ཡིན་ན་ཁོང་གིས་གང་གསུངས་པ་དེ་ནི་གཅིག་པ་གཅིག་རྐྱང་ད་གི་གཅིག་པའི་དད་པ་མེད་ཟེར་མཁན་ཚོ་དང་གཅིག་པ་གཅིག་རྐྱང་བྱས་ནས་བསྡད་བསྡད་པ་ད་ང་ཚོ་བར་ལ་ཁྱད་པར་ག་རེ་འགྲོ་སོང་དེ། ད་ལྟ་ང་ཚོ་གི་དེ་མགོ་སྐོར་འགྲོ་བོ་ཞིག་ཆེ་ཡ་རེད་འདུག་འགྲོ་གི་འདུག་འོ་དེ་འདི་ག་ལ་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། ང་རང་ཚོ་བྱེད་ལས་བྱེད་སྟངས་ཀྱི་ཐོག་ནས། འོ་ད་དེ་འདི་ནང་ལ་ད་དེ་གསུང་གི་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་དངོས་གནས་ཁོང་གི་ད་ང་ཚོ་ཁ་སང་ནས་ཞུས་ཡིན་པ། ཆོས་འཇིག་རྟེན་ཚང་མའི་ཐོག་ལ་ད་དངོས་གནས་དྲང་གནས་ཅིག་ག་འདྲ་བྱས་ནས་ངས་ཅིག་པ་ཁོ་ཚོ་ལ་ཅིག་ཕན་ཐོགས་ཅིག་བྱེད་ཐུབ་ན་དགོངས་ནས་ཁོང་གི་དཔེ་དངོས་གནས་དྲང་གནས་ཞེ་ས་མ་བྱས་ན་ཉིན་མཚན་དུས་དྲུག་ཏུ་ང་ཚོ་ལ་མ་གཟིགས་བསྡད་པ་རེད། ཁྱད་པར་དུ་ཡང་དངོས་གནས་ང་རང་ཚོ་འདི་ནས་ཁ་བ་གངས་ཅན་པ་འདི་ཚོ་ལ་དཔེ་དངོས་གནས་དྲང་གནས་ཁོང་ག་དུས་ཡིན་ན་ཡང་དཔེ་དེ་འདྲ་ཅིག་ཡིན་ན་ང་རང་ཚོ་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་ཁོ་བཞག་བཞག་པ་ཡིན་ན་ད་ཧ་ཅང་གི་དཔེ་འོ་དེ་རེད་པ། དཔེར་ན་ང་རང་ཚོ་སྐད་དང་ཡི་གེ་གི་རིན་ཐང་དང་དེ་ཚོ་ཁོང་གིས་ག་ཚོད་གསུང་གི་འདུག་ཁྱེད་རང་ཚོ་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་འདི་འདྲ་ཅིག་བྱེད་རོགས་བྱེད་ད། ང་རང་ཚོ་མི་ཚེ་མི་རིགས་ཁོ་རང་ལ་ཡང་རིན་ཐང་སླེབས་དགོས་རེད། མི་རིགས་དེ་ལ་རིན་ཐང་སླེབས་སོང་ན་མི་རིགས་དེ་རང་བཞིན་གྱི་ཁོ་སུ་དང་སུ་ཡིན་པ་ཡིན་ན་རྩ་བ་ཆེན་པོ་ཅིག་བརྩི་ཡོང་དུས་གང་མི་རིགས་དེ་ལ་ཡང་དགའ་ཞེན་བྱེད་མཁན་མང་པོ་སླེབས་ཀྱི་རེད། དགའ་ཞེན་བྱེད་མཁན་མང་པོ་ག་ཅི་ཙམ་སླེབས་པ་དེ་ཚོ་གི་ཁོ་ལ་རྒྱབ་སྐྱོར་དུ་མང་པོ་སླེབས་ཡོང་གི་རེད། འོང་དེ། འོང་དེ་ནི་གང་ང་རང་ཚོ་གི་ད་ག་ཚད་སྐད་དང་ཡི་གེ་དང་དེ་གི་ཐོག་ལ་ཡོད་པའི་ཆོས་དང་རིག་གཞུང་དེ་ད་ག་ཚད་མ་རེད། འོང་། ད་དེ་རིང་སང་ཉིན་འཛམ་བུ་གླིང་གི་འདི་དུས་རབས་འདི་འདྲ་ཅིག་གི་ནང་ལོགས་ལ་ད་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་དཔེ་དེ་ནི་ཕན་ཐོགས་ཆེ་ཡོད་ནུས་པ་ཅིག་འདུག་འཛམ་གླིང་གི་སྤྱི་ནོར་རེད་ཤག་འཛམ་གླིང་གི་སྤྱི་ནོར་དེ་ང་ཚོ་གི་སྐད་དང་ཡི་གེའི་ཐོག་ལ་ཡོད་རེད། གཞན་དག་སུ་གང་གི་སྐད་ཡིག་གི་ཐོག་ལ་ཡོད་མ་རེད། དེ་འདྲའི་ཆ་ཚང་པོ་ཅིག་ཁོང་གིས་ད་ང་ཚོ་ལ་ངོ་སྤྲོད་དེ་འདྲ་མང་པོ་གནང་གི་ཡོད་རེད། དེ་དོ་སྣང་བྱེད་ཤོག་ཁྱེད་རང་ཚོ་འདི་དགའ་མཁན་ཡིན་པ་ཡིན་ན་དེ་ལ་དཔེ་དོ་སྣང་མང་ཙམ་བྱེད། དེ་སློབ་སྦྱོང་མང་ཙམ་བྱེད། མ་འོངས་པ་འདི་འདྲའི་དཔེ་མང་ཤུགས་ཆེན་པོ་རག་ཡག་གི་དེ་འདྲའི་གི་ཁྱེད་རང་ཚོ་ལས་ཀ་རག་གི་རེད་ཟེར་དེ་འདྲ་བྱེད་དགོས་འདུག་ང་རང་ཚོ་བསམ་བློ་བཏང་སྟངས་ག་རེ་ཡོད་རེད། ང་རང་ཚོ་བོད་ཡིག་བོད་སྐད་དང་ནང་ཆོས་སློབ་སྦྱོང་བྱས་ནས་དེ་ཁ་ལག་རག་གི་མ་རེད། ཁ་ལག་ཙམ་རག་ཡག་གི་བསམ་བློ་དེ་འདྲའི་འདྲ་བོ་ཅིག་དེ་ཁ་ལག་རག་གི་མ་རེད་ལབ་དགོས་རེད། དེ་རྫུན་མ་རྫུན་རྐྱང་རེད། ང་ཚོ་སྤྱི་བཏང་གི་ཆ་ནས་ང་ཚོ་དེ་ནི་ཅིག་དཔེར་ན་ང་ཚོ་སོ་སོ་གཉེན་ཚན་ཕ་ད་ཅིག་མུ་གེ་ནས་བཙན་བྱོལ་ལ་ཡོང་དགོས་ཡ་དེ་ཚོ་ཁ་ལག་དང་ལྟོ་གོས་ཀྱི་ཆེད་ཙམ་མ་རེད་བ་ཡ། ང་ཚོ་དེ་ཙམ་ཡིན་ན་ད་དཔེ་ཧ་ཅང་གི་དེ་འདྲའི་ད་ང་ཚོ་ཅིག་དཀའ་ལས་འདྲ་བོ་ཅིག་འདི་ནས་རྙོག་དྲ་ཚང་མ་ནང་ལོགས་ལ་ཅིག་རྙོག་དྲ་ཕྱི་ལོགས་ལ་ཅིག་དཀའ་ལས་དེ་འདྲ་བཟོ་དགོས་གི་མི་འདུག་ལྟོ་གོས་ཀྱི་ཆེད་དུ་ཡིན་པ་ཡིན་ན་རང་རང་སོ་སོ་མགོ་ཆེ་མདོག་བྱས་ནས་བསྡད་བསྡད་པ་ཡིན། ཡ་ད་དེ་དེ་འདྲ་རེད། ད་ཡིག་ཤོག་ད། ཡ། འོ་སྐོལ་སངས་རྒྱས་ཀྱི་མཁྱེན་པ་ལ་མོ་མར་ནུ་ཞོ་ཙམ་དུ་ཡང་མི་བརྩི་གསུངས། ད་དེ་འོག་ཏུ། དེ་ཡང་མོ་མ་མཁར་ནུ་ཞོས་སུ་བྱས་པ་ཞིག་གིས་ད་ལོ་ཁྱོད་ལ་རྩུབ་ཆ་མེད། ངས་ཤེས་ཟེར། ད་སོ་སོ་མོ་ལྟ་ས་འགྲོ་གི་རེད། མོ་ལྟ་ས་འགྲོ་འོང་དུས་ག་ལ་དེ་མོ་མ་དཔེ་མོ་མཐུག་པོ་ཡོད་རེད་ཟེར་ཡ་དེའི་མི་དེ་གི་ཁྱེད་རང་ལ་མོ་ཅིག་ལྟ་ནས་ཨོ་ད་ལ་ཁྱེད་རང་ལ་སྐད་ཁུ་ཅིག་སྐྱོན་མི་འདུག་ཁྱེད་རང་ལ་རྩུབ་ཆ་ཁྱོན་ནས་མི་འདུག་དེ་ངས་ཧ་གོ་གི་རེད། ཁྱེད་རང་ལ་ཁྱོན་ནས་སྐྱོན་མི་འདུག་དཔེ་ལམ་འགྲོ་ཅིག་རེད། ཡག་པོ་བྱ་བ་ལམ་འགྲོ་ཡོང་གི་འདུག་ད་ཞེ་པོ་ཅིག་ཡོང་གི་རེད། ཨོ་དེ་འདྲས་ཟེར་གི་རེད། དེ་ལབ་དུས་གང་ལ་ད་སོ་སོ་ངོས་ནས་ག་རེ་བྱེད་གི་རེད་ཟེར་ན་ངས་ཤི་ཟེར་ན། བདེ་པོར་གྱིས་འགྲོ། སེམས་འདི་ཚོ་ད་ཧ་ཅང་གི་དཔེ་སོ་སོ་དཔེ་བདེ་པོ་སྤྲོ་པོ་བྱས་ནས་འགྲོ་གི་རེད། ཁྱེད་རང་ལ་དེ་ནི་རྩུབ་ཆ་མི་འདུག་ད་ལོ་མོ་ཡག་པོ་འདུག་མོ་སྡུག་པོ་མི་འདུག་ལབ་ན་དཔེ་ཁྱོན་ནས་ཞེ་པོ་དགའ་ནས་འགྲོ་གི་རེད། དེ་ན་རེད། ཡང་མོ་བ་དེ་ན་རེད། མོ་མཐུག་པོ་མོ་རྒྱབ་མཁན་མཐུག་པོ་དེ་ན་རེད། དེ་ག་རེ་ལབ་གི་འདུག་ད་ལོ་ཆག་ཡོད་དོ། ད་ལོ་ཁྱོད་ལ་མོ་ཡག་པོ་མི་འདུག་ད། ཁྱོད་ལ་དེ་མོ་རྩུབ་པོ་འདུག་འདི་ཚིག་གིས་འདི་མ་བྱེད་ཟེར་ན་འབད་ནས་སྒྲུབ། ད་ལོ་ཁྱེད་རང་ལ་མོ་དཔེ་རྩུབ་པོ་རེད་ཤག་ཨ་ནི་འདི་འདྲས་འདི་འདྲས་བྱེད་དགོས་འདུག་འདི་འདྲས་འདི་འདྲས་སྒྲུབ་དགོས་འདུག་འདི་འདྲས་འདི་འདྲས་མ་བྱེད། འདི་འདྲས་མ་བྱེད། དེ་ལ་མ་འགྲོ། ཚོང་ལ་མ་འགྲོ། ཅི་ཅི་ཅིག་ལ་མ་བྱེད། དེ་མ་བྱེད་ཟེར་ན་ད་ག་རང་དུ་བྱེད་གི་རེད། དཔེར་ན་ཞག་ཉི་མ་ནམ་རྒྱུན་ཅིག་ཆོས་ལ་ཡིད་ཆེས་ལ་མ་ཆེས་ལ་སངས་རྒྱས་ཀྱི་གསུང་ཅི་ཅི་ཅིག་རེད་ཟེར་ན་ད་དེ་ཚོ་ག་རེ་ག་རེ་ཡིན་ན་ཟེར་ནས་འོ་འགོག་ཡིག་ཕོངས་ཡིག་བྱས་ནས་བསྡད་བསྡད་ཉིན་དེ་ཚོ་ཡིན་པ་ཡིན། དེ་འདྲས་ཅིག་གི་སྐབས་ལ་ཅིག་མོ་འགྲོ་བརྒྱབ་ནས་དེ་འདྲས་ཅིག་ཡང་ན་ཁྱེད་རང་ཅིག་བྱེད་ཀྱི་འདུག་ཡ་བྱེད་ཀྱི་འདུག་མ་བྱེད་ཀྱི་འདུག་ཟེར་དུས་གང་ལ་ད་ག་རང་དེ་སྒྲ་ཇི་བཞིན་པ་སྒྲུབ་གི་རེད། དེ་རེད་འདུག་རེད་མི་འདུག་ད་ང་དང་ང་ཅིག་བྱེད་པ་རེད་པ། འོ་འདིར། ཅིག་སངས་རྒྱས་ཀྱི་ཅིག་གསུང་རེད། བླ་མ་སྐྱེས་ཆེན་དམ་པ་ཚོ་གི་ཅིག་གསུང་རེད་ཟེར་དུས་གང་ལ་དེ་ལྟར་ཡིན་སྲིད་གི་མ་རེད། དེ་ལྟར་ཨ་ཡིན་ན་ཟེར། དངོས་གནས་བྱས་ན་འདི་ཚོ་གསུང་ནང་ལ་ག་རེ་རེད་ཟེར་དུས་དེ་ཚོ་རིམ་པས་བྱས་ནས་སློབ་སྦྱོང་རིམ་པས་བྱས། སོ་སོ་གི་དཔེ་དངོས་སུ་ཉམས་མྱོང་གི་ཐོག་ལ་དངོས་སུ་གང་བྱུང་ཡང་སོ་སོ་ལ་མངོན་སུམ་གྱི་སྟེང་ནས་དཔེ་གྲུབ་དེ་ཡིན། ཉམས་མྱོང་གང་བྱུང་པ་འདི་འདི་སྐོར་ལ་བྲིས་བཞག་རྒྱུ་རེད་ད་མ་གཏོགས་འདི་ཚོ་ད་ག་ཚད་མ་རེད། ཚོད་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 ཅིག་ནི་དེ་མ་རེད། ད་ལྟ་མོ་དང་རྩིས་ཟེར་ཡ་དེ་ཚོད་ཚོད་རེད་བ། ཁོ་ཕར་ཕྱོགས་ཡི་གེ་ནང་ལ་གང་བྱུང་བ་ཅིག་དང་ཕར་ཕྱོགས་འདི་ནི་ཁོ་འདི་ནི་ཁོ་ག་རེ་ཤོ་མིག་ག་ཚོད་བབས་ཡ་དེ་གི་ཚོད་ཚོད་དེ་ཕར་ཕྱོགས་དེ་ནང་ལོགས་ལ་བྲིས་བཞག་ཡོད་རེད། དེ་བྲིས་བཞག་དེ་ག་ལ་དེ་རེད་དེ་རེད་ཟེར་ནས་བྲིས། འོ་དེ་དེ་མ་ལབ་བཞག་དགོས་རེད། དེ་ཚོད་ཚོད་རེད་བ་ཡ། ད་ང་རང་ལ་ཡིན་ན་དངོས་སུ་དེ་ནས་བྱུང་བཞག་རྒྱུ་མང་པོ་ངས་ཆིག་ཙེ་ལབ་ན་རེད་བ་ཡ། ངས་སྤྱི་བཏང་གི་ཆ་ནས་ཡང་ད་མོ་སྡུག་པོ་རེད་ཟེར་གི་མེད། ད་ཡང་རྣམ་པ་ཚོ་སེམས་འཇོག་མ་ནོར་བ་བྱེད་དགོས་རེད་མ་གཏོགས་ཡང་ཁ་ཅིག་ཁ་ཅིག་དང་པོ་ནས་དེ་ལབ་འོང་དུས་དགེ་བཤེས་དེ་ཚོ་དཔེ་སྡུག་ཅག་འདུག་མོ་ཁྱོན་ནས་ཡག་པོ་མ་རེད་ཟེར་དེ་འདྲ་ལབ་གི་འདུག་དེ་ལབ་འོས་མ་རེད། ཡིན་ན་ང་ཚོ་དཔེ་ཡིད་ཆེས་བྱེད་ས་དེ་དཔེ་བྱེད་དགོས་ས་ལ་མི་བྱེད། ཡིད་ཆེས་བྱེད་དགོས་ས་ལ་མི་བྱེད། བྱེད་མི་དགོས་ས་ལ་བྱེད། འོ་དེ་དེ་འདྲ་བྱས་ནས་མང་པོ་ཅིག་ང་ཚོ་མགོ་སྐོར་ཐེབས་འགྲོ་གི་རེད། དཔེར་ན། འོ་ངའི་སྤུན་ཀྱག་ང་གཉིས་ཕ་གཅིག་པ་ཅིག་ངའི་སྤུན་ཀྱག་ཅིག་བོད་ནས་ཡར་སླེབས་ཡོད། སླེབས་ནས་སྔ་མ་ང་གྲྭ་ས་ལ་ཡོད་པའི་སྐབས་ལ། ད་དེའི་སྐབས་ལ་ཧ་ཅང་གི་འཚོ་བ་མཐུན་རྐྱེན་ང་རང་འདྲ་ཡོད་ན་དཔེ་ཧ་ཅང་གི་དཔེ་སྐྱོ་པོ་སྐྱོ་པོ་ད་དེ་འདྲ་རེད། འོ་ད་དེ་ངའི་སྤུན་ཀྱག་ཕར་ཕྱོགས་ལ་ཡོང་ནས་གཟའ་འཁོར་གཅིག་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ད་ཁོ་དཔེ་དེ་འདྲ་ཁྱད་མཚར་ཅིག་ན་ནས། ཅིག་དཔེ་ཁྱོན་ནས་དཔེ་ཅིག་ད་དགོང་དག་ཁྱོན་ནས་གཉིད་མ་ཁེངས་མཁན། དྲན་པ་ཁྱོན་ནས་མེད་བསྡད་མཁན། དེ་འདྲ་ཁ་ལག་འདྲ་བོ་དེ་འདྲ་ལག་པ་ལ་བཞག་བཞག་པ་ཡིན་ན་ཨ་ནི་འདི་གཟིམ་ནས་བསྡད་བསྡད་མཁན། ད་ཟ་ཤོག་ཟེར་ནས་དཔེ་འགུལ་སྐྱོད་རྒྱབ་དེ་འདྲ་བྱེད་དུས་སྒང་ལ་ཡང་དེ་ཟེར་དེ་ཟེར་ཡང་དྲན་པ་འདྲ་བོ་བརྗེད་འགྲོ་དུས་སྒང་ལ་ཁོ་དཔེ་གློག་ཤི་བ་ནང་བཞིན་བྱས་ནས་འདི་ནས་བསྡད་བསྡད་མཁན་ཁྱད་མཚར་མ་ཞིག་ཆགས་ཆགས་ནས། ད་དེ་འདྲ་འདྲ་བོ་བྱེད། འོ་ད་དེ་འདྲ་བྱེད་འོང་དུས་སྒང་ལ་ཡང་ད་དེ། ད་གཞན་ལ་བྱེད་ཡ་བྱེད་ཡོད་མ་རེད། ང་ཚོ་བོད་ཀྱི་གཞིས་གྲོང་གསུམ་པ་ལ་དེ་ནས་སྨན་ཁང་ཞིག་རེད། དེ་ནང་ལ་ཁྲིད་ནས་མ་གཏོགས་གཞན་ན་མཐུན་རྐྱེན་དང་དེ་འདྲ་བྱེད་ནས་ཡོད་མ་རེད་བ། དེ་འོ་དེ་འདྲ་བོ་ཁྲིད་ནས་དེ་འདྲ་བཞག་ད་དེ་འདྲ་བྱས་ནས་དེ་ནས་མོ་ད་མཐུག་པོ་ཞེ་པོ་ཡོད། ད་དེ་མེད། འོ་དེ་ནས་བླ་མ་ཆེན་པོ་དེ་ནས་མོ་མང་པོ་བལྟས། ཚང་མ་ཅི་ཅི་ག་གནོད་པ་རེད། ཡ་ག་གནོད་པ་རེད། མ་ག་གནོད་པ་རེད། སྨན་པ་རྒྱ་མི་བོད་མི་ག་བ་ཁྲིད་ན་ཕན་ཐོགས་མི་འདུག་དེ་འདྲ་རྐྱང་རྐྱང་། ད་དེ་ནི་ང་ཚོ་དེ་ནི་ཞབས་བརྟན་ཅི་ཅི་ཅིག་སྒྲུབ་དགོས། འདི་འདྲ་སྒྲུབ་དགོས། དེ་འདྲ་དགོས། འོ་དེ་ཞབས་བརྟན་མང་པོ་ད་དེ་སྒོར་མོ་གཡར་ནས་ད་ཅིག་ཅིག་ཞབས་བརྟན་འདྲ་བོ་ཅིག་ཅིག་དཔེ་ག་རེ་ལབ་པ་ཡིན་ན་དེ་ཚོ་ཚང་མ་དེ་ད་འུ་ཐུག་འོང་དུས་སྒང་ལ་དེ་ཚོ་ཚང་མ་སྒྲུབ་རེད་ད། ད་སྒྲུབ་ན་ཕར་ཕྱོགས་ནད་པ་ལ་ཁྱོན་ནས་འགྱུར་བ་འགྲོ་གི་ཡོད་མ་རེད་དེ། ད་དཔེ་ཁྱོན་ནས་གཉིད་མཚན་ནག་གུང་ལ་ང་ཁྱོན་ནས་དེ་ནས་གཉིད་ཡ་ཡོད་མ་རེད། ཁོ་གྲོངས་ནས་བསྡད་བསྡད་མ་གཏོགས། པ་རི་ཙི། དང་པོ་ནི་ང་ཚོ་མི་མང་པོ་ཅིག་མཉམ་རི་མོ་བྱས་ནས་མཚན་ནག་གུང་ལ་དེ་འདྲ་བྱས། པ་རི་ཙི་ད་ཁོ་ཚོ་སང་ཉིན་ཡང་ད་པི་ཏྲི་འགྲོ་དགོས་རེད། ད་དཔེ་ཆུ་ར་འགྲོ་དགོས་རེད། དེ་ནས་དཀའ་ལས་བྱས་ནས་ང་ཚོ་ཁང་པ་དེའི་ནང་ལོགས་དེ་ནས་ང་གཉིས་ཁང་པ་གཅིག་གི་ནང་ལོགས་བསྡད། ཨ་ནི་མོ་གི་དགོང་དག་ང་གཉིས་གཉིས་ཀ་ལ་མོ་དེ་ངས་གདན་ཁྲི་འདྲ་བོ་དེ་མོ་གི་སྒོ་གི་འཁྲིས་ལ་མར་དེ་འདྲ་བྱས་ནས་སྒོ་མར་བརྒྱབ་ནས་དེ་ནས་དེ་སྒོ་འཁྲིས་ལ་ཚུར་གདན་ཁྲི་དེ་བཞག་ནས་ཨ་ནི་ང་ཏོག་ཙམ་ཏོག་ཙམ་རེ་གཉིད་ནས་ཁོ་རང་ཡུལ་གི་གཉིད་ཕྱིན་དེ་འདྲ་བྱས། འོ་དེ་ནས་ལྟ་གི་ལྟ་གི་བྱས་ན་མ་གཏོགས་ཁོ་དཔེ་ཁྱོན་ནས་མཚན་ནག་གུང་ལངས་ནས་ཤོར་འགྲོ་གི་རེད་དེ། འོ་དེ་ནི་དཀའ་ལས་བྱུང་རེད་ད། ཨ་ནི་ད་ཕྱིས་སུ་ཅི་དཔེ་དེ་ག་འུ་ཐུག་ནས་པ་དེ་འདྲ་བྱུང་འདུག་ལ། ཨ་ནི་དེ་ཧོབ་ལི་ཟེར་སྨན་ཁང་ཆེན་པོ་ཅིག་ནང་ལ་ད་སྒོར་མོ་བུ་ལོན་བྱས་ནས་དེ་ལ་འགྲོ། ཨེ་འགྲོ་དུས་སྒང་ལ་ཉི་མ་བཞི་ཡིན་ན་ཉི་མ་དེ་འདྲའི་འདྲ་བོ་ཞིག་ཁོ་ཚོ་ཅིག་ཁམས་འདྲ་བོ་རྒྱབ་ཅིག་ཅིག་འདྲ་མི་འདྲ་བྱེད་ཅིག་བརྟག་དཔྱད་འདྲ་བོ་བྱེད་དུས་ཉི་མ་བཞི་ཟེར་དུས་སྒང་ལ་ཁོ་མི་དྲག་དྲག་ཆགས་འགྲོ་བ་རེད། ཉི་མ་12་ཐམ་པ་དེ་ཉི་མ་12་དེ་ནས་ཡར་འགྲོ་དུས་སྒང་ལ་ད་ག་རང་རེད། འོ་ད་དེ་འདྲ་ཡང་ཡོང་ཡ་འདུག་ད་སྤྱིར་བཏང་གི་བྱས་ནས་དེ་ཞབས་བརྟན་དེ་ཚོ་ངས་ཕན་མ་རེད་ཟེར་འོ་མ་རེད། ཡིན་ན་ཡང་ཡང་བར་བར་ང་ཚོ་དེ་འདྲ་ལ་ཆ་འཇོག་བྱས་ནས་དེ་འདྲ་བཞག་བཞག་པ་ཡིན་ན་སྐབས་ལ་དེ་འདྲ་ཡོང་གི་འདུག་མོ་ཁོ་རང་ལ་དེ་འདྲ་ཆ་འཇོག་བྱས་ནས་བཞག་པ་ཡིན་ན་སྐབས་ལ་ང་རང་ལ་དངོས་སུ་དེ་འདྲ་མང་པོ་འཕྲད་མྱོང་། འོ་ད་དེ་འདྲ་རེད་ཡ། ད་དེ་ངས་མཐའ་གཅིག་ཏུ་ངས་ཐུབ་ཀྱི་མ་རེད་ཡ་ལབ་མེད། ཡིན་ན་ཡང་ཡང་ང་ཚོ་དེ་ལ་དེ་འདྲའི་ཡིད་ཆེས་བྱས་ནས་ནད་པ་ཟེར་ཡ་དེ་ངེས་པར་དུ་སྨན་ཁང་ལ་འགྲོ་དགོས་རེད་མ་གཏོགས་མོ་གཅིག་ལ་ཆ་བཞག་ནས་དེ་ཁྲིད་ཡ་མེད་དེ་ཟེར་དུས་སྒང་ལ་དེ་དེ་འདྲ་བཞག་ཡ་མི་འདུག་ཟེར་ནས་ངས་དེ་དོན་དག་དེ་ལབ། འོ་དེ་ནང་བཞིན་གྱི་དེ་ཚོ་ཡིད་ཆེས་མ་བྱེད། སོ་སོ་བརྟག་དཔྱད་བྱེད་དགོས་འདུག་འོ་ད་དེ་དེ་ལབ་འོ་ད། ཡ་ད་དེ་དེ་ན་རེད། ད་ལོ་ད་ལོ་ཆགས་ཡོད་དོ། འདི་ཚིག་གིས་འདི་མ་བྱེད་ཟེར་ན་འབད་ནས་སྒྲུབ། འོ་ད་ད་ལོ་ཁྱེད་རང་ལ་མོ་དཔེ་མི་སྲིད་སྡུག་ཀྱང་འདུག་ཨ་ནི་འདི་འདྲས་འདི་འདྲས་སྒྲུབ་དགོས་འདུག་འདི་འདྲས་འདི་འདྲས་བྱེད་ཀྱི་མི་འདུག་འདི་འདྲས་བྱས་ན་དེ་ཚོ་ཚང་མ་དེ་སོ་སོ་གི་བྱེད་ཀྱི་རེད། ཁོ་གི་གསུངས་པ་ནང་བཞིན་སྒྲ་ཇི་བཞིན་པ་བྱས་ནས་སྒྲུབ་ཀྱི་རེད། གལ་སྲིད་ཉི་མས་མ་གྲུབ་ན་འདི་སྐད་ཟེར་བ། ངས་མ་གྲུབ་སྙམ་ནས་བློ་མི་བདེ་བ་བྱས། བྱས་ཙང་། ད་དཔེ་བསགས་སོང་། ད་ད་ལོ་ང་མོ་དེ་འདྲ་ཅིག་རྒྱབ་ས་འགྲོ་ཡིན་ལ་མོ་གི་ནང་ལོ་དེ་འདྲ་དེ་འདྲ་དེ་འདྲ་དེ་སྒྲུབ་ཤོག་ཟེར་གི་འདུག་ད་ང་སྒྲུབ་ཐུབ་མ་སོང་། ད་ཡིན་ན་དཔེ་ཁྱོན་ནས་ཡག་པོ་མི་འདུག་ཟེར་ནས་སོ་སོ་དཔེ་མི་སྲིད་སྙིང་གི་བློ་མ་བདེ་བ་དེ་སེམས་པ་མ་སྐྱིད་པ་བཟོ་གི་རེད། འོ་དེ་ད་མོ་བ་མོ་མཐུག་པོ་རྒྱབ་མཁན་དེ་གི་མོ་ལྟ་ས་འགྲོ་ན་ཁོ་གི་དེ་ལབ་པ་ཡིན། གང་བྱེད་པ་དེ་སྒྲུབ་ཐུབ་མཁན་ཅིག་ཡིན་ན་ཚང་མ་སྒྲུབ་གི་རེད། ད་སྒྲུབ་མི་ཐུབ་ནི་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་དཔེ་སེམས་པ་མ་སྐྱིད་པ་ཞིག་པོ་ད་ཡིན་ན་ང་སྡུག་པོ་ཞིག་ཡོང་ས་རེད་པ། ག་རེ་ཟེར་ནས་ཁོ་གི་མོ་གི་ནང་ལ་གསུངས་པ་ནང་བཞིན་དུ་ང་ཁྱོན་ནས་བྱེད་ཐུབ་མ་སོང་ཟེར་ནས་སོ་སོ་སེམས་པ་མ་སྐྱིད་པ་ཞིག་པོ་བཟོ་གི་རེད། སངས་རྒྱས་ཀྱིས་འདི་དང་འདི་སྤང་ངོ་། ཞེས་པ་དང་འདི་དང་འདི་སྒྲུབ་བོ་ཞེས་བྱས་པ་ལ་བློ་འགེལ་ལམ། དེ་ང་ཚོ་ལ་དྲི་བ་རེད་ད། སངས་རྒྱས་ཀྱི་ངོས་ནས་དྲངས་ནས་འདི་འདྲ་འདི་འདྲ་བྱེད་ཤོག་འདི་འདྲ་འདི་འདྲ་སྒྲུབ་ཤོག་འདི་འདྲ་འདི་འདྲ་སྤང་ཤོག་འདི་འདྲ་འདི་འདྲ་མ་བྱེད་ད། དེ་ནི་ཁྱེད་རང་ཚོ་ལ་དངོས་གནས་དྲང་བདེ་སྐྱིད་ཡོང་གི་རེད། འདི་འདྲ་ཟེར། དེ་ལ་ཡང་ཁྱེད་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་པས། སྒྲུབ་ཀྱི་ཡོད་པས། མ་འགྲུབ་ན་བློ་མི་བདེ་བ་ཡོང་གི་འདུག་པས། ད་ལྟ་ང་ཚོ་ལ་དྲི་བ་ཧ་ཅང་གི་ཆེན་པོ་རེད། འདི། སངས་རྒྱས་ཀྱིས་འདི་དང་འདི་སྤང་ངོ་ཞེས་པ་དང་འདི་དང་འདི་སྒྲུབ་བོ་ཞེས་བྱས་པ་ལ་བློ་འགེལ་ལམ། ཡིད་ཆེས་ཀྱི་ཡོད་པས། འོ་དེ་རེད། དེ་ཁྱོད་ཚོ་དངོས་གནས་དྲང་གནས་དེ་སྒྲ་ཇི་བཞིན་པ་སྒྲུབ་ཀྱི་ཡོད་པས། ད་དེ་ང་ཚོ་ད་འདི་སངས་རྒྱས་ལ་གསུངས་འདུག་ད་ཡ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་འདི་དང་འདི་མ་བྱེད། འདི་འདྲ་འདི་འདྲ་བྱེད་ཤོག་འོ་ད་འདི་འདྲ་འདི་འདྲ་ཁྱེད་རང་ཚོ་ངེས་པར་དུ་བྱེད་ཤོག་འོ་འདི་འདྲ་གསུང་གི་ཡོད་རེད་བ། དེ་གསུང་བ་དེ་ང་ཚོ་དེ་སྒྲུབ་ཀྱི་ཡོད་རེད་པས། ང་ཚོ་དེ་སྒྲུབ་མ་ཐུབ་ན་ང་ཚོ་བློ་ལ་ཡ་དེ་ནས་དཔེ་འགྱོད་སེམས་སྐྱེ་གི་འདུག་བས། བློ་མ་བདེ་བ་ཡོང་གི་འདུག་བས། ད་གིན་མོ་བ་གི་ལབ་པ་ནང་བཞིན་དུ་སྒྲུབ་མ་ཐུབ་པ་དེ་འོ་དེ་ནང་བཞིན་བློ་མི་བདེ་བ་ནང་བཞིན་ང་ཚོ་དེ་འདྲའི་བློ་མི་བདེ་བ་ཡོང་གི་འདུག་བས། ཁོང་གིས་གང་གསུངས་པ་དེ་ལ་ང་ཚོ་དངོས་གནས་དྲང་གནས་དོན་དམ་པའི་ཡིད་ཆེས་ཡོང་གི་འདུག་བས། ད་དེ་དྲི་བ་རེད། རེད་བ། ང་ཚོ་ལ། མ་གྲུབ་ན་ཡིད་མི་བདེ་བ་འོང་ངམ། ད་ག་རང་། ང་ཚོ་བླ་མ་རིན་པོ་ཆེ་ལ་སྦྱར་ན་འགྲིག་གི་འདུག་འདི་སངས་རྒྱས་ལ་སྦྱར་བ། ད་ང་ཚོ་བླ་མ་ཁོང་གིས་དེ་ནས་གསུངས་པ་དེ་སྒྲུབ་མ་ཐུབ་ན་ང་ཚོ་བློ་མ་བདེ་བ་ཡོང་གི་ཨ་འདུག་ད་དེ་ང་ཚོ་ལ་དྲི་བ་རེད་བ། འོ་དེ་རེད། ད་ད་ལྟ་ཡང་ཨ་ལས་བློ་མ་བདེ་བ་དང་ཅིག་ཡིད་ཆེས་མེད་པ་ཙམ་དུ་མ་ཟད་པའི་ད་ལྟ་ག་རེ་ལབ་དགོས་རེད་ཟེར་ན་འདི་ནི། ཆོས་ནི་དང་དེ་སྐད་བཤད་དེ། ད་ཆོས་ཀྱི་ནང་ལོགས་ད་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ཡུལ་དུས་ཀྱི་དེ་ཚིག་མི་ཐུབ། ད་ད་ལྟ་ཡུལ་དུས་གནས་སྐབས་དེ་འདྲ་གི་ད་དེ་འདྲ་ད་སྒྲུབ་ཐུབ་ཉེ་ས་གང་ཡོད་མ་རེད། ད་དེ་འདྲ་ད་ཡིན་གྱི་རེད་ད། འོ་དེ་འདྲ་ཁོ་དུས་ཚོད་དང་དེ་འདྲ་ལ་ཕར་ཁག་བཞག་ཡོང་གི་རེད། ཆོས་ནི་དང་དེ་སྐད་བཤད་དེ། ད་ལྟ་ཡུལ་དུས་ཀྱི་དེ་སྐད་མི་ཐུབ། ད་བླ་མས་ད་དེ་འདྲ་གསུངས་སོང་། ད་ཡིན་ན་ད་ང་ཚོ་པ་དེ་ག་རེ་ཡིན་ན་ད་ང་ཚོ་ཅིག་དཔེ་དེ་ནི་ཐུབ་གི་མི་འདུག་ད་ཅིག་ཡུལ་རེད་དུས་ཚོད་རེད་ཅིག་ག་རེ་གི་ཤོག་ཡིན་ན་ད་འདི་འདྲ་དེ་འདྲ་རང་ད་སྒྲུབ་ཐུབ་གི་མི་འདུག་ཨ། ད་དེ་སྒྲ་ཇི་བཞིན་པ་ད་སྒྲུབ་ཐུབ་གི་མི་འདུག་ཨ། ད་དེ་འདྲ་བྱས་ནས་བཞག་བཞག་གོ་ར་ད། དེ་ཡིན་ན་ཅིག་བློ་ལ་མ་བདེ་བ་དང་དེ་འདྲ་གི་བློ་ཁྱོན་ནས་ཡོང་གི་མ་རེད། འདི་ཚིག་བྱེད་དགོས་ཟེར་ནས་ད་ལྟ་ཁོ་རང་གི་ཅིག་ད་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར། ཁོ་སོ་སོ་སངས་རྒྱས་དང་སོ་སོ་གི་བླ་མ་གི་གསུངས་པ་དེ་ཕར་ཕྱོགས་གཅིག་ལ་ཕར་ད་གི་ཡུལ་དུས་ཀྱི་དབང་གིས་དེ་འདྲའི་སྒྲུབ་ཐུབ་གི་མ་རེད་ཟེར་ནས་ཕར་བཞག་ནས་སོ་སོ་གི་འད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 ི་བྱེད་དགོས་རེད་འདི་འདི་བྱེད་དགོས་རེད་ཟེར་ནས་སོ་སོ་གི་ཐག་ཆོད་ཅིག་བྱས་ནས་དེའི་མགོ་ལ་འགྲོ་བཞག་གི་རེད་ཟེར་ཏེ། སངས་རྒྱས་ཀྱི་གསུང་རིས་སུ་ལང་ཀར་བོར་ནས། སངས་རྒྱས་ཀྱི་གསུང་དཔེ་དེ་ག་རིས་སུ་ལང་ཀར་བོར་ནས་ཟེར། སངས་རྒྱས་ཀྱི་གསུང་དང་དཔེ་ཟུར་དུ་ལས་ཕར་བཞག་ཅིག་བྱས་ནས་ཁོ་ཁྱོན་ནས་ཕན་ཐོགས་ཁྱོན་ནས་བེད་སྤྱོད་ཁྱོན་ནས་མེད་པ་འདྲ་བོ་ཅིག་གི་ས་ལ་ཕར་བཞག་ནས་ལང་ཀར་བོར་ནས་རང་བཞིན་གཅིག་གི་ཐོག་ཏུ་འཁྱིད་ཀྱིན་འགྲོ་བ་ཡིན་གསུངས་ཏེ། ད་ག་རང་རེད། སོ་སོ་གི་འདོད་ཆགས་ཚུགས་བཟོ་ནས་འགྲོ་བཞག་གི་རེད། སོ་སོ་གི་འདོད་པ་ཚུགས་བྱས་ནས་འགྲོ་བཞག་གི་ཡོད་རེད། ད་དེ་ནང་བཞིན་ང་ཚོ་སངས་རྒྱས་ཀྱི་གསུང་ལ་དེ་འདྲ་བྱེད་ཀྱི་ཡོད་པ་ནང་བཞིན་དུ། ད་ང་རང་ཚོ་འོ་དེ་ནི་བླ་མ་འཇིག་རྟེན་མགོན་པོ་ཁོ་རང་གི་བཀའ་སློབ་གང་གནང་ཅིག་ད་བཀའ་སློབ་རིམ་པས་བྱས་ནས་ག་ཚོད་ག་ཚོད་ཡོད་རེད། ད་དེ་གསུང་འདི་ཚོ་ཚང་མ་ལང་ཀའི་རེར་བོར་ནས། རང་རང་སོ་སོ་གི་ཅིག་དོན་དག་ཅིག་ལ་ཐུག་སོ་སོ་གི་རྩ་བ་ཅིག་ལ་ཐུག་ང་དང་ངའི་ཕྱོགས་ལ་ཡ་ཅིག་སླེབས་འོང་དུས་སྒང་ལ་དེ་དཔེ་ཁྱོན་དེ་གི་སྒང་ལ་ཡ་ཤུགས་བརྒྱབ་ནས་འགྲོ་ཅིག་བྱ་བ་ག་རེ་ཡིན་ན་བྱས་བཞག་ཡ་ཅིག་མ་གཏོགས་ད་ཁོང་གི་གསུང་ཁྱོན་ནས་ང་ཚོ་དྲན་ཐུབ་གི་མི་འདུག་ད་དེ་ཧ་ཅང་གི་ད་འདི་ནང་ལ་གསུངས་པ་དེ་དེ། མ་བརྟགས་ན་ཉམས་དགའ་བ་ཚིག་ཙམ་ལ་འཁྲུལ་བ་མིན་པ། ཡིད་ནང་དུ་ལོག་ནས་ཞིབ་ཏུ་བརྟགས་ན་ཤིན་ཏུ་མད་པར་སྣང་ངོ་། ད་ང་རང་ཚོ་ཚང་མས་བློ་ཁ་ནང་དུ་ཕྱོགས་ནས་སོ་སོ་གི་ངོས་ནས་དྲངས་ནས་སྙིང་ཚ་པོ་མགོ་ལ་ལག་པ་ཚ་པོ་བཞག་ནས་དཔེ་བསམ་བློ་གཟབ་གཟབ་ཅིག་ང་རང་ཚོ་ཚང་མས་བཏང་དགོས་ཡ་རེད་འདུག་དེ་འདྲའི་ཅིག་བཏང་ནས་སོ་སོ་གི་བྱེད་ལས་བྱེད་སྟངས་དེ་ག་འདྲའི་ཅིག་འདུག་བླ་མའི་བཀའ་སློབ་གནང་སྟངས་དེ་ག་འདྲའི་ཅིག་དེ་དང་རྒྱབ་འགལ་ཏག་ཏག་འགྲོ་གི་འདུག་དེ་གི་ཐོག་ཏག་ཏག་ལ་འགྲོ་གི་འདུག་སོ་སོ་གི་བྱེད་ལས་བྱེད་སྟངས་གཙོ་བོ་དེ་ཆོས་ཟེར་ཡ་དེ་སོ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 ་འགྱུར་བ་བཏང་ཡ་གི་ཆེད་དུ་རེད་བ། དེ་འདྲ་ཡིན་སོང་ཙང་གཙོ་བོ་དེ་སོ་སོ་ལ་བརྟག་དཔྱད་བྱེད་དགོས་ཀྱི་རེད་བ། འདི་མ་བརྟགས་ན་ཉམས་དགའ་བ་ཚིག་ཙམ་ལ་འཁྲུལ་བ་མིན་པ། ཅིག་མ་བརྟགས་མ་དཔྱད་པའི་ཅིག་ཚིག་ཙམ་དང་དེ་འདྲ་ཡང་མ་ཡིན་པ། སོ་སོ་ཁ་ནང་དུ་ཕྱོགས་ནས་སོ་སོ་ངོས་ནས་དྲངས་ནས་པས་སོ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 ་ལ་བརྟག་དཔྱད་ཅིག་བྱེད་ད། ད་ཧ་ཅང་གི་སྟེང་ནས་སེམས་པ་སྐྱོ་དགོས་ཡ་ཅིག་ཆགས་འདུག་ཨ་གསུང་གི་རེད། འདི་ཡིད་ནང་དུ་ལོག་ནས་ཞིབ་ཏུ་བརྟགས་ན་ཤིན་ཏུ་མད་པར་སྣང་ངོ་། ཧ་ཅང་གི་ཐབས་སྐྱོ་པོ་ཅིག་ཆགས་བསྡད་ཤག་ང་ཚོ་སངས་རྒྱས་ཀྱི་དེ་ནས་གསུང་ལ་ཡ་དེ་འདྲའི་བྱས་དང་དེ་ག་རང་ང་རང་ཚོ་དངོས་སུ་དེ་ནས་པས་ད་ལྟའི་གནས་སྐབས་ལ་དེ་ནས་འདི་འདྲའི་གི་སངས་རྒྱས་དངོས་ཅིག་བཞུགས་ཡོད་པ་ཁོང་གི་བཀའ་སློབ་ལ་ང་ཚོ་འོ་དེ་ནང་བཞིན་ད་སྐྱེ་བོ་ང་དང་ང་ཞེས་བྱ་བའི་གང་ཟག་འོ་དེ་འདྲ་ཅིག་ཆགས་བསྡད་ཡོད་ར། འོ་དེ་རེད་ད། དེས་ན་སངས་རྒྱས་ཀྱི་ཡོན་ཏན་ཡང་ཡང་བསམ་ལ་སྙིང་ཐག་པ་ནས་ངེས་ཤེས་ཅི་འདྲོངས་ལ་འབད། འོ་དེ་ད་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་སངས་རྒྱས་ཀྱི་གསུང་ལ་ཡང་ནས་ཡང་དུ་བསམ་བློ་དང་ཡང་ནས་ཡང་དུ་སློབ་སྦྱོང་བྱེད། ཡང་ནས་ཡང་དུ་བསམ་བློ་དང་འོ་དེ་འདྲ་བྱས་ནས་ཉི་མ་རེ་རེ་ལ་ཡིན་ན་སོ་སོ་ག་ཚོད་ཐུབ་ཐུབ་ཀྱི་དེ་འདྲ་བྱས་པའི་ཐོག་ནས་དེ་ལ་ཡ་ཅིག་སོ་སོ་གི་ངེས་པ་རྙེད་པ་ཅིག་དེ་སོ་སོ་གི་ཇི་མ་ཇི་བཞིན་གྱི་ཤེས་པ་ཅིག་བྱེད་དགོས་ཀྱི་རེད། ད་དེ་ནང་བཞིན་ང་ཚོ་བླ་མའི་བཀའ་ཡིན་ན་གཅིག་པ་རེད་བ། དེ་བྱུང་ན་དེ་འདྲ་ཅིག་བྱུང་པ་ཡིན་ན། དེ་གང་ལས་བྱུང་བའི་ཆོས་དང་དེ་སྒྲུབ་པའི་དགེ་འདུན་ལ་ཡང་ངེས་པ་དེ་དང་འདྲ་བ་རེ་འོང་བས། སྐྱབས་འགྲོ་གནད་དུ་འགྲོ་ལ་དེ་མེད་ན་ནི་ལམ་གཞན་ལྟ་ཞོག་སྐྱབས་སུ་འགྲོ་བ་ཡིད་འཁུར་བའང་འོང་ས་མེད་དོ། འོ་དེ་རེད། ད་དེ་འདྲ་ཅིག་སངས་རྒྱས་ལ་གི་དེ་ནས་ཡོན་ཏན་དང་དེ་ཚོ་ལ་སོ་སོ་སློབ་སྦྱོང་བྱས་པའི་ཐོག་ནས་དེ་གི་དོན་དག་ལ་བསམ་བློ་བཏང་དེ་འདྲ་བྱས་ནས་སོ་སོ་ངེས་པ་རྙེད་པ་ཅིག་ཡག་པོ་ཅིག་སོ་སོ་གི་ཤེས་པ་ཡིན་ན། ད་དེ་འདྲ་ཅིག་ཡིན་པ་ཡིན་ན་སངས་རྒྱས་གང་ལས་བྱུང་བ་རེད་ཟེར་ན་སངས་རྒྱས་ཆོས་དཀོན་མཆོག་ལས་བྱུང་བ་རེད་བ། འགོག་བདེན་དང་ལམ་བདེན་གཉིས་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་ཡོན་ཏན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གང་ཟག་ཟེར་ཡ་དེ་དོན་དག་ཆོས་དཀོན་མཆོག་ལ་བརྟེན་ནས་བྱུང་གི་ཡོད་རེད་བ། ཆོས་དཀོན་མཆོག་སངས་རྒྱས་གང་ལས་བྱུང་ས་གི་ཆོས་དཀོན་མཆོག་ལ་ཡང་སོ་སོ་ཡིད་ཆེས་དང་དད་པ་སླེབས་དགོས་རེད། སངས་རྒྱས་གང་ལས་བྱུང་བའི་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལ་ཡང་དེ་ནི་སོ་སོ་ཡིད་ཆེས་དང་དད་པ་ཅིག་སླེབས་པ་ཡིན་ན། ད་དེ་ཚུལ་བཞིན་དུ་ཉམས་སུ་ལེན་བསྡད་མཁན་གྱི་དགེ་འདུན་དཀོན་མཆོག་ལ་ཡང་དད་པ་ལྡོག་ཏུ་མེད་པ་ཅིག་ཡོང་གི་རེད། དེ་འདྲ་ཅིག་ཡོང་པ་ཡིན་ན་ད་དཀོན་མཆོག་གསུམ་ལ་ཡང་དངོས་གནས་དྲང་ནས་སྐྱབས་འགྲོ་རྣལ་མ་ཅིག་སྐྱབས་འགྲོ་དངོས་གནས་ཅིག་དང་སྐྱབས་འགྲོ་གནད་དུ་འཁེལ་བ་ཅིག་ཡོང་གི་རེད། གནད་སྨིན་པོ་ཅིག་ཡོང་གི་རེད། དེ་འདྲ་མེད་པ་ཡིན་ན། ད་ལམ་གཞན་དག་ད་ལྟ་ཞོག་ཟེར། ལམ་གཞན་དག་ལྟ་ཞོག་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད། ང་ཚོ་ཚོགས་ལམ་སྦྱོར་ལམ་ཟེར་ཡ་འདྲ་བོ་དེ་ཚོ་ད་ཨ་ལས་ཕར་བཞག་ཞོག་ཟེར། སོ་སོ་ཅིག་སྐྱབས་འགྲོ་ཡང་ཅིག་པས་སོ་སོ་ངོས་ནས་དྲངས་ནས་ཅིག་སེམས་གཏིང་ནས་སྐྱབས་འགྲོ་རྣམ་དག་ཅིག་སོ་སོ་ལ་སྐྱེ་གི་མ་རེད། འོ་དེ་རེད་ད། དེ་ལས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་ད་ཅིག་གསང་སྔགས་ཀྱི་ཉམས་ལེན་ཟེར་ཡ་ད་ཕར་བཞག་ཞོག་རེད་བ། འོ་དེ། ད་དང་པོ་བ་ལས་དེ་འདྲའི་ལས་ཡ་དེ་ནི་དཔེ་ཅིག་གསང་སྔགས་ཀྱི་ཉམས་ལེན་ད་དེ་ཚོ་ཚང་མ་ཡོང་ས་གི་འཇུག་སྒོ་དངོས་གནས་ད་ག་རེ་ཟེར་ན་སྐྱབས་འགྲོ་རེད་བ། སྐྱབས་འགྲོ་ཡང་སོ་སོ་རྒྱུད་ལ་དེ་འདྲའི་རྣམ་དག་ཅིག་སྐྱེ་ཐུབ་གི་མ་རེད། དེ་ནི་འོ་ད་དེ་འདྲ་ཅིག་གསུངས་འདུག་ཡ་ད་དེ་འགྲིག་འདུག་ད་དེ་སངས་རྒྱས་དཀོན་མཆོག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཚང་མ་དེ་དེ་འདྲ་ཅིག་འགྲོ། ད་འདི་དཔེ་གལ་ཆེན་པོ་འདུག་ད་དེ་ང་རང་ཚོ་སོ་སོ་བསམ་བློ་བཏང་ནས་འོ་འདི་བྱས་པ་ཡིན་ན་ཡག་པོ་འདུག་ད་ཆོས་དེ་ནི་ཆོས་ཀྱི་ཡོན་ཏན་ནི་ཡ་ད་དེ་ཚེ་མ་རྒྱབ་ལོག་བར་དུ་ལོག་བཞག་ཨ་ནི་ཆོས་ཀྱི་ཡོན་ཏན་ནི་སངས་རྒྱས་ལ་གུས་པ་རྒྱུ་མཚན་དུ་བྱས་ཏེ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་ཅན་འདི་དག་ནི། འོ་དེ་སངས་རྒྱས་ད་གིན་སངས་རྒྱས་ཀྱི་སྐུ་གསུང་ཐུགས་འཕྲིན་ལས་ཀྱི་ཡོན་ཏན་དེ་ཚོ་སོ་སོ་གི་དེ་ཚོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་བསམ་བློ་བཏང་འོང་དུས་སྒང་ལ་ད་སངས་རྒྱས་དེ་འདྲའི་ཡོན་ཏན་དེ་ཚོ་ཚང་མ་དེ་སོ་སོ་གི་ཤེས་ཡོང་པ་ཡིན་ན། ད་དེ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ག་བ་ལ་བརྟེན་ནས་བྱུང་གི་རེད་ཟེར་ན། སངས་རྒྱས་ལ་གུས་པ་རྒྱུ་མཚན་དུ་བྱས་ཏེ་སངས་རྒྱས་ཀྱི་ཡོན་ཏན་མཐའ་ཡས་པ་ཅན་འདི་དག་ནི་ལུང་དང་རྟོགས་པའི་ཆོས་འགོག་པ་དང་ལམ་གྱི་བདེན་པ་སྐྱོན་སྤངས་པ་དང་ཡོན་ཏན་སྒྲུབ་པའི་བདག་ཉིད་ཅན་མངོན་དུ་བྱས་པ་དང་བསྒོམ་པ་ལས་བྱུང་བའོ་སྙམ་དུ་དྲན་པར་བྱ་སྟེ། ད་སངས་རྒྱས་དེ་འདྲའི་ཡོན་ཏན་ཆེན་པོ་ཅིག་ཆགས་བསྡད་ཡ་དེ་ག་རེ་ལ་བརྟེན་ནས་བྱུང་གི་རེད་ཟེར་ཏེ། གཙོ་བོ་དེ་ཆོས་དཀོན་མཆོག་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་བ་རེད། ཁོ་ལམ་བདེན་བསྒོམ། ལམ་བདེན་བསྒོམ་པ་ལ་བརྟེན་ནས་འགོག་བདེན་ཐོབ། འོ་དེ་འདྲ་བྱས་ནས་ཡར་སྐྱོན་སེལ་སྐྱོན་སེལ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 ་ལམ་བདེན་སྒོམ་སྒོམ་སྒོམ་བྱེད་འོང་དུས་ཁར་སྐྱོན་སེལ་རེ་སེལ་རེ་སེལ་དེ་ནས་ཉོན་སྒྲིབ་དང་ཤེས་སྒྲིབ་ཡོངས་སུ་ཟད་འགྲོ་འོང་དུས་ག་ལ་སངས་རྒྱས་ཟེར་ཡ་དེ་ཆགས་འགྲོ་གི་རེད། སངས་རྒྱས་ཟེར་ཡ་དེ་ཐག་རིང་པོ་ལ་བསམ་བློ་བཏང་ཡོད་མ་རེད། ང་རང་ཚོ་གི་སེམས་རྒྱུད་ཀྱི་སྒྲིབ་པ་ཡོངས་སུ་ཟད་སོང་པ་ཡིན་ན་ད་ག་རང་རེད། སངས་རྒྱས་ཟེར་ཡ་དེ་ཆགས་འགྲོ་གི་འོ་དེ། ད་ཆོས་ཡང་དག་པར་སྡུད་པ་ལས་འདུག་གང་སངས་རྒྱས་བཅོམ་ལྡན་འདས་དེ་དག་ནི་ཡོན་ཏན་མཐའ་ཡས་པ་མུ་མེད་པ་སྟེ། སངས་རྒྱས་ཟེར་ཡ་དེ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡོན་ཏན་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། དེ་དག་ནི་ཆོས་ལས་སྐྱེས་པ། ཆོས་ཀྱི་བགོ་སྐལ་ལ་སྤྱོད་པ། ཆོས་ཀྱི་སྤྲུལ་པ། ཆོས་བདག་པོར་གྱུར་པ། ཆོས་ལས་བྱུང་བ། ཆོས་ཀྱི་སྤྱོད་ཡུལ། ཆོས་ལ་སྟོན་པ། ཆོས་ཀྱིས་གྲུབ་པ་སྟེ་ཞེས་གསུངས་སོ་ཟེར་ཏེ། སངས་རྒྱས་ལ་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཆེན་པོ་ག་འདྲ་ཅིག་ཡོད་པ་དེ་ཚོ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། རྒྱུ་འགོག་བདེན་དང་ལམ་བདེན་གཉིས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་ལ་བརྟེན་ནས་བྱུང་བ་རེད། དོན་དག་དེ་ཚོ་ད་འདི་ཚིག་མང་པོ་དེ། འོ་ན་ད་དེ་འདྲ་གི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་གི་དེ་འདྲ་གི་ཆོས་དཀོན་མཆོག་དེ་ནི་དེ་ནི་ག་འདྲ་བྱུང་སྟངས་ག་འདྲ་རེད། དེ་གཉིས་པོ་དེ་དགེ་འདུན་དཀོན་མཆོག་གི་ཉམས་ལེན་བྱེད་ལ་པ་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་ཟེར་གོ་ད། ཞེས་གསུངས་སོ། དགེ་འདུན་གྱི་ཡོན་ཏན་ལ་ད་དེ་ཆོས་དཀོན་མཆོག་གི་ཡོན་ཏན་དེ་དེ་འདྲ་ཅིག་ད་དགེ་འདུན་གྱི་ཡོན་ཏན་ནི་གཙོ་བོ་ནི་འཕགས་པའི་གང་ཟག་རྣམས་ཡིན་ལ། ད་གཙོ་ཆེ་ཤོས་དེ་བདག་མེད་མངོན་སུམ་དུ་རྟོགས་པའི་འཕགས་པའི་གང་ཟག་དེ་ཚོ་རེད། དེ་ཡང་ཆོས་ཀྱི་ཡོན་ཏན་དྲན་ཏེ་དེ་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་དྲན་པར་བྱ་སྟེ། དགེ་འདུན་དཀོན་མཆོག་གི་ཡོན་ཏན་དྲན་སྟངས་དེ་ག་རེ་རེད། ཆོས་དཀོན་མཆོག་དེ་འགོག་བདེན་དང་ལམ་བདེན་གཉིས་དེ་རེད་བ། འགོག་བདེན་དང་ལམ་བདེན་གཉིས་ཚུལ་བཞིན་དུ་ཉམས་སུ་ལེན་པའི་གང་ཟག་དེ་ལ་ཡང་དགེ་འདུན་དཀོན་མཆོག་གཙོ་བོ་དེ་ཆོས་དཀོན་མཆོག་ཉམས་སུ་ལེན་པའི་འོ་དེ་ནི་དེ་འདྲ་གི་གང་ཟག་དེ་ལ་ཡང་དགེ་འདུན་དཀོན་མཆོག་ཟེར། དེ་གི་ཆ་ནས་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་དྲན་པར་བྱེད་དགོས་ཀྱི་རེད། ད་དཔེ་ཡག་པོ་འདུག་འབྲས་བུ་སངས་རྒྱས་དེ་ཉིད་རྒྱུ་དེ་ཆོས་དཀོན་མཆོག་ལ་བརྟེན་ནས་བྱུང་། ཆོས་དཀོན་མཆོག་དེ་ཨ་ནི་དགེ་འདུན་དཀོན་མཆོག་གི་དེ་ཆོས་དཀོན་མཆོག་ཚུལ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་བྱུང་ཟེར་བ་དེ་ག་ད་དེ་དཔེ་མི་སྲིད་སྐྱབས་གསུམ་དུ་གལ་ཆེན་པོ་རེད་འདུག་དེ་འདྲ་ཡིན་པ་དེ་འདི་ཆོས་ཡང་དག་པར་སྡུད་པ་ལས། དགེ་འདུན་ནི་ཆོས་སྨྲ་བ། ཆོས་སྤྱོད་པ། ཆོས་སེམས་པ་ཟེར་ཏེ་ཆོས་ཉམས་ལེན་བྱེད་མཁན། ཆོས་ཀྱི་ཞིང་། འོ་དེ་ཞིང་ཁ་ནང་ལོགས་ལ་བྱས་ན་སྟོན་ཐོག་ལ་སོགས་པ་སྐྱེ་གི་རེད་བ། དེ་ནང་བཞིན་དགེ་འདུན་དཀོན་མཆོག་ཟེར་ཡ་དེ་ལ་བརྟེན་ནས་འགོག་བདེན་དང་ལམ་བདེན་གྱི་ཡོན་ཏན་དེ་སྐྱེ་གི་རེད་བ། འོ་དེ་ཆོས་འཛིན་པ། ཆོས་ལ་སྟོན་པ། ཆོས་ལ་སྟོན་པ་ཟེར་ན་ཆོས་ལ་ཡིད་ཆེས་བྱེད་མཁན། ཆོས་ལ་མཆོད་པ། ཆོས་ལ་མཆོད་པ་བྱེད་པ། ཆོས་ཀྱི་བྱ་བ་བྱེད་པ། ད་ཆོས་ཀྱི་བྱ་བ་བྱེད་པ་དེ་ནི་ཆོས་གཞན་དག་ལ་སྟོན་པ་ལ་སོགས་པ་དང་། ད་དངོས་གནས་དྲང་ནས་ང་ཚོ་སྐྱབས་སྒྲུབ་པའི་བདག་གྲོགས་ཟེར་གི་འདུག་དཔེར་ན་ང་ཚོ་ནད་པ་ཅིག་ཡིན་པ་ཡིན་ན་སྨན་ཁང་ནང་འགྲོ་བའི་སྐབས་ལ་ཡང་ད་ཁོ་སྨན་པ་ཡང་ཁོ་ན་ཚ་གི་གནས་སྟངས་དེ་ཚོ་ག་རེ་ག་རེ་ཡིན་པའི་བརྟག་དཔྱད་བྱེད་མཁན་གཙོ་བོ་ཅིག་རེད། ད་དེ་ན་ཚ་དེ་ལ་དངོས་སུ་དྲག་དྲག་ཅིག་སྨན་དེ་རེད། ཡིན་ན་ཡང་མཐུན་རྐྱེན་གཙོ་བོ་ཅིག་ག་རེ་རེད་ཟེར་ཏེ་ནད་གཡོག་དེ་རེད་འདུག་ནད་གཡོག་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་ནད་པ་དེ་ལ་ཧ་ཅང་གི་ཕན་ཐོགས། ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་མཁན་ཡང་ནད་གཡོག་དེ་གཅིག་རེད་འདུག་འོ་དཔེ་དེ་ནང་བཞིན་ང་ཚོ་དཀོན་མཆོག་གསུམ་དེ་སངས་རྒྱས་དཀོན་མཆོག་དེ་སྨན་པ་དང་གཅིག་པ་ཆགས་བསྡད་ཡོད་རེད། ཆོས་དཀོན་མཆོག་དེ་སྨན་དང་གཅིག་པ་ཆགས་བསྡད་ཡོད་རེད། དགེ་འདུན་དཀོན་མཆོག་དེ་ནད་གཡོག་དང་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་ང་རང་ཚོ་ནད་པ་དང་གཅིག་པ་རེད། ནད་པ་རེད། ད་དེ་ནད་པ་དང་གཅིག་པ་ལབ་དགོས་ཡ་ཡོད་མ་རེད། ཆོས་ཀྱི་སྤྱོད་ཡུལ་བ། ཆོས་སྤྱོད་པ་ཕུན་སུམ་ཚོགས་པ། རང་བཞིན་གྱིས་དྲང་བ། འོ་དེ་ནི་དགེ་འདུན་དཀོན་མཆོག་ཟེར། རང་བཞིན་གྱིས་དག་པ། སྙིང་རྗེ་བའི་ཆོས་ཅན། སྙིང་རྗེ་དང་ལྡན་པ། རྟག་ཏུ་དབེན་པ། དབེན་པ་ཟེར་ཏེ་ལུས་འདུ་འཛིན་གྱི་དབེན་པ། སེམས་རྣམ་རྟོག་གི་དབེན་པ་དེ་འདྲ་ཞིག་རེད། སྤྱོད་ཡུལ་བ། རྟག་ཏུ་ཆོས་ལ་གཞོལ་བ། དེ་རྟག་ཏུ་ཆོས་སྒྲུབ་དེ་ཡིན། རྟག་ཏུ་དེ་ནི་དཀར་པོ། དེ་ནི་རྟག་ཏུ་དཀར་པོ་སྤྱོད་པའོ། ད་དཀར་པོ་སྤྱོད་པ་ཟེར་ན་དེ་རྟག་ཏུ་དེ་ནི་ཆོས་བྱེད་དེ་ཡིན། དེ་འདྲ། འོ་དེ་འདྲ་ཅིག་སྙམ་དགོས་ཀྱི་རེད། དེ་འདྲ་ཅིག་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་འདྲ་ཅིག་གི་ཐོག་ནས་བསམ་དགོས་ཀྱི་རེད་སྙམ་མོ། ཞེས་བྱ་བ་ལ་སོགས་པའོ། ཞེས་གསུངས་སོ། ཡ་ད་དེ་ཡན་ཆོད་དུ་ང་ཚོ་དེ་ནི་ཡོན་ཏན་ཤེས་པའི་སྒོ་ནས་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་ཡ་དེ་ལ་ཡ་སངས་རྒྱས་དང་ཆོས་དང་དགེ་འདུན་ཡོན་ཏན་ཤེས་པའི་ཐོག་ནས་སྐྱབས་འགྲོ་བྱེད་སྟངས་དེ་འགྲོ་ཚར་རེད། ད་ང་ཚོ་སང་ཉིན་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་ནི་མར་ཞུ་ཡ་ཡིན། ལགས་སོ། དེ་བཞག་ཡིན།